This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2152། རབ་གནས་ཤིང་མོ་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་7དང་ཕྱི་ལོ་2025ཟླ་བ་3པའི་ཚེས་6རེས་གཟའ་སྤེན་པའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་བཀོད་སྒྲིག་གནང་མཁན་ཚེ་རིང་དབྱངས་སྒྲོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་བསྟན་འཛིན་དཔལ་མོ་བཅས་ང་ཚོའི་ཐུན་མོང་གིས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་ཡི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ད་དུང་ལོ་མང་བཞུགས་ཏེ་འཛམ་གླིང་སྤྱི་དང་ལྷག་པར་རྒྱ་ནག་ནང་གི་ནང་ཆོས་ལ་དོ་སྣང་ཅན་གྱི་རྒྱ་རིགས་པ་ཚོར་ཕན་ཐོགས་བྱ་ཐུབ་པའི་ཐུགས་རེ་གནང་གི་ཡོད་པ། དགའ་ལྡན་ཕོ་བྲང་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་རྣམ་ཟུང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་སྐབས་བཀའ་སློབ་སྩལ་གནང་མཛད་ཡོད་པ་བཅས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་བོད་དོན་རྒྱབ་སྐྱོར་བ་རི་ཅར་གྷེ་རི་ལགས་ནས་བོད་མི་ཚོས་ཁོང་དྲག་སྐྱེད་ཡོང་བར་ཐུགས་སྨོན་གནང་བར་ཐུགས་རྗེ་ཆེ་གསུངས་པ་དང་སྦྲགས། ཁོང་གིས་བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་འབད་བརྩོན་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། ཡང་རྒྱལ་ཡུམ་ཆེན་མོའི་བཀའ་དྲིན་མཚོན་ཆེད་ཕ་མའི་ཉིན་མོ་སྲུང་བརྩི་དང་འབྲེལ་ཤེས་རིག་བཀའ་བློན་མཆོག་ནས་བོད་པའི་ཕ་མ་ཚོས་བཟང་སྤྱོད་ལྡན་པའི་ངང་ཕྲུ་གུ་གསོ་སྐྱོང་གནང་རྒྱུའི་འབད་བརྩོན་ཞུ་དགོས་པ་ལམ་སྟོན་གནང་འདུག། ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་ཐེངས་11པ་དེ་སྲུང་བརྩི་ཞུས་ཤིང་། ཨ་རིའི་གཞུང་འཛིན་གསར་པས་བོད་དོན་འཐབ་རྩོད་ཐད་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་མུ་མཐུད་རྒྱབ་སྐྱོར་གནང་གི་ཡོད་པ་གསུངས་ཤིང་། དེ་ནས་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་ནག་གཞུང་གིས་འདི་ལོའི་རྒྱལ་སྲུང་སྔོན་རྩིས་7.2%སྤར་རྒྱུའི་གསལ་བསྒྲགས་བྱས་པ་དེས་བོད་ནང་དང་བོད་དང་རྒྱ་གར་གཉིས་ཀྱི་ས་མཚམས། དེ་བཞིན་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཤུགས་རྐྱེན་ཇི་ཐེབས་སྐོར་ཕྱོགས་སྒྲིག་ཞུས་པ་ཞིག་དང་། མཇུག་ཏུ་མི་རབས་གསར་པའི་ལེ་ཚན་ནང་། ཐའེ་ཝན་དུ་ལོ་མང་རིང་བོད་དོན་རྒྱབ་སྐྱོར་དང་བོད་དོན་གོ་རྟོགས་སྤེལ་བའི་ལས་འགུལ་སྣ་མང་སྤེལ་དང་སྤེལ་བཞིན་ཡོད་པ་དེ་དག་གིས་ཐའེ་ཝན་གྱི་ཡུལ་མི་ཙམ་དུ་མ་ཟད། རྒྱ་ནག་སྐམ་སའི་ཡུལ་སྐོར་སྤྲོ་འཆམ་པ་ཚོ་ལའང་བོད་ཀྱི་གནད་དོན་སྐོར་རྒྱུས་མངའ་དང་གོ་རྟོགས་སྤེལ་བའི་ཤུགས་རྐྱེན་ཇི་ལྟར་ཐེབས་བཞིན་པ་སོགས་ཀྱི་སྐོར་བཀའ་འདྲི་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མཁའ་འགྲོ་གཡང་འཛོམས་ལགས་དང་བསྟན་འཛིན་དཔལ་མོ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་། རྒྱལ་སྤྱིའི་ཁྱོན་གྱི་རྣམ་གྲྭ་ཟུར་པ་བཅས་ཐུན་མོང་གི་མི་གྲངས་600ནས་700བར་གྱིས་སྤྱི་ཟླ་3པའི་ཚེས་5ཉིན་བཞུགས་སྒར་ཕོ་བྲང་དུ་བརྟན་བཞུགས་བསྟར་འབུལ་གནང་ཡོད་ཅིང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་ལོ་113ལ་བཞུགས་པར་ལྷ་མོའི་ལུང་བསྟན་ཡོད་པ་དང་། དེའི་རིང་འཛམ་གླིང་སྤྱི་ཡི་མི་ཚོ་ལ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་པ་དང་། ལྷག་པར་རྒྱ་ནག་ཏུ་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་པ་ཚོར་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་པར་རེ་བ་རྒྱག་གི་ཡོད་པ་བཀའ་སྩལ་གནང་འདུག། ད་ལོ་མང་པོ་ངས་བསྡད་ཐུབ་ཡག་ཅིག་དང་། དེའི་རིང་ལ་ད་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག། ཨ་ནི་ལྷག་པར་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་གི་འདུག་ག། ང་རང་ལ་ཡ་ཚུར་དགའ་པོ་བྱེད་མཁན་རྒྱ་རིགས་ནང་ལ་ཡ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག། དེའི་དེ་ལས་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་རེ་བ་རྒྱག་གི་ཡོད་ལ། ཕན་ཐོགས་ཡོང་ཐུབ་ཡག་གི་བཟོ་འདྲ་ཞིག་འདུག། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཨུ་བར་དང་རྣམ་འགྲེལ། བསྡུས་གྲྭ་སོགས་ཀྱི་ཆོས་ཀྱི་སྐད་ཆ་མིན་པར། མི་ལ་སེམས་ཁམས་རིག་པ་དང་བསྟུན་ནས་འཛམ་གླིང་ཞི་བདེ་དང་། སེམས་འཁྲུག་བསྡད་པ་རྣམས་ལྷོད་ལྷོད་ཡོང་རྒྱུར་ཕན་ཐོགས་ཡོད་པ་སོགས་ལམ་སྟོན་ཕེབས་འདུག། མངོན་པ་མཛོད་དང་དེ་ཚོ་བལྟས་པ་རེད་དེ། མཛོད་ལ་ད་ཞེ་དྲག་ཞེ་དྲག་ཅེམ་སྐད་ཐུག་མི་འདུག། མཛོད་ནས་ཅིག་རི་རབ་དང་གླིང་བཞི་རེ་བཤད་ཤེས་པ་དེ་གྱིས་དེ་སྒྲུང་རེ་བཤད་ཆོག་ག་རུ་ཅིག་ཨ་ལ་བ་ལ་ཞེ་དྲག་དེ་སྐད་མི་འདུག། ཙང་གཞན་ཨུ་བྷ་གི་གཞུང་དེ་གྱིས་དེ་དང་རྣམ་འགྲེལ་གྱི་གཞུང་བསྡུས་གྲྭའི་གཞུང་དེ་གྱིས་དེ་གིས་དངོས་གནས་དྲང་གནས་ཀྱི་མི་ལ་ཡ་ཆོས་སྐད་ཆ་མ་རེད། ཁོ་སེམས་ཁམས་རིག་པ་དང་བསྟུན་པ་ཅིག་གིས་ཕན་ཐོགས་ཡོང་ཡ། འཛམ་བུ་གླིང་གི་ཞི་བདེ་ཡོང་ཡ། སེམས་འཁྲུག་བསྡད་ཡ་དེ་མ་ཡོང་བ་ཅིག་གི་ཕར་ཏོག་ཙམ་ལྷོད་ལྷོད་ཆགས་ཡ་ལ་ཏན་ཏན་ང་ཚོ་བོད་ལ་ཡང་ད་ཡོད་བསྡད་པའི་ཆོས་ཕྱོགས་ཀྱི་རིག་གཞུང་འདི་ ཡག་པོ་ཞེ་པོ་ཅིག་རེད་ཤག། བརྟན་བཞུགས་སྐབས་བླ་སྤྲུལ་དགེ་བའི་བཤེས་གཉེན་དང་ཕྱི་ནང་གི་གནད་ཡོད་མི་སྣ་ཧ་ཅང་མང་པོ་ཞིག་བཅར་ཡོད་པ་དང་མཚུངས། ནང་ཆོས་ཉམས་ལེན་པ་དང་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷེར་ལགས་ཡང་ཆེད་དུ་བཅར་ཡོད་འདུག། དེ་ཡང་སྐུ་ཞབས་རི་ཆར་གྷེར་ལགས་ཀྱིས་བརྟན་བཞུགས་དེ་ནི་ཐུན་མོང་མ་ཡིན་པའི་བྱིན་རླབས་ཆེན་པོ་བྱུང་བ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་བོད་མི་དང་རྒྱ་རིགས་རྣམས་ལ་ཡང་བདེ་སྐྱིད་ཡོང་བའི་ཐུགས་ཁུར་ཆེ་བཞེས་གནང་གི་འདུག་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གཞན་ཁོང་གིས་བར་ལམ་ཁོ་རང་ནད་མནར་གྱི་སྐབས་བོད་ནང་གི་བོད་མི་ཚོས་ཁོང་ལ་ཞབས་རིམ་སྨོན་ལམ་བསྒྲུབས་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། མུ་མཐུད་བོད་ནང་གི་བོད་མི་ཚོའི་དོན་དུ་དཀའ་ལས་བརྒྱབ་རྒྱུའི་དམ་བཅའ་ཡོད་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། You know, actually, right now I'm fine, but I want to thank all of my friends inside Tibet. དེ་བཞིན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ནས། བརྟན་བཞུགས་སྐབས་སུ་དགའ་ལྡན་ཕོ་བྲང་གི་ལས་བྱེད་དང་ལས་བྱེད་ཀྱི་ནང་མི་གཙོས། དེ་བཞིན་རྣམ་རྒྱལ་གྲྭ་ཚང་དང་རྣམ་གྲྭ་ཟུར་པ་དང་ཁོང་ཚོའི་ནང་མི་སོགས་བསྡོམས་པས་མི་གྲངས་600་ནས་700་བར་བཅར་ཡོད་པ་སོགས་འགྲེལ་བརྗོད་གནང་ཡོད། བརྟན་བཞུགས་ཕུལ་མཁན་གྱི་འདུག་སེ་རེད། ད་སྤྱིར་བཏང་དགའ་ལྡན་ཕོ་བྲང་ལས་བྱེད་ནི་ལས་བྱེད་ཀྱི་དུས་གཅིག་ནང་མི་ཟེར་ཞོར་དཔེར་ན། ཁྱོ་ག་སྐྱེ་དམན་ཡིན་ན་སུ་ལས་ཨ་ནི་སོ་སོའི་ཕ་མ་ཨ་ནི་སྤུ་གུ་དེ་འོ་དེ་བྱས་ནས་རྣམ་རྒྱལ་གྲྭ་ཚང་གྲྭ་པ་ཚོ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་འདུག་བྱས་བྱས་འདི་འདྲ་ཨ་ནི་གྲྭ་ཟུར་ཚོ་གི་ཨ་ནི་ནང་མི་ཕྱི་རྒྱལ་ནས་ཡོང་བ་ཡོད་རེད། རྒྱ་གར་ནས་བཞུགས་མཁན་ཡོད་རེད། དེ་དུས་ནང་མི་ད་ལྟ་དུས་གཅིག་ནང་མི་ཟེར་ཏེ་བྱས་བྱས་འོ་འདུག་ཟེར་བྱས་བསྡོམས་པས་600་700་ཅིག་ཕེབས་ཡོད་རེད། ྋགོང་ས་ལྔ་པ་ཆེན་པོས་དག་སྣང་ས་དབང་རྒྱ་ཆེན་གྱི་ཆོས་སྐོར་ལས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས། སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དེར་རྡོ་རྗེ་སློབ་དཔོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་དང་། བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་གནང་ཡོད་ཅིང་། དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་རྣམ་གྲྭ་ཟུར་པ་བཅས་ཐུན་མོང་གི་བརྟན་བཞུགས་དེ་ནི་བོད་ཤིང་མོ་སྦྲུལ་གྱི་ལོ་གསར་པའི་ནང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་བརྟན་བཞུགས་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག། ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་འདས་པའི་ལོ་6་གི་རིང་རྒྱ་ནག་གཞུང་གིས་ཡུལ་འདིར་ཞི་བའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་མི་མང་སྟོང་ཕྲག་མང་པོ་གང་བྱུང་འཛིན་བཟུང་བྱས་ཡོད་ཅིང་། དེ་དག་ལས་མི་གྲངས་1545་ལ་ནག་ཉེས་བཙུགས་པ་དེ་ནི། Crime Against Humanity ཞེས་འགྲོ་བ་མིའི་རིགས་ལ་གནོད་འཚེའི་ནག་ཉེས་བསགས་པ་རེད་ཅེས་དེ་རིང་སྤྱི་ཟླ་3་པའི་ཚེས་5་ཉིན་ཞིབ་འཇུག་སྙན་ཐོ་ཞིག་བཏོན་པའི་དེའི་ནང་སྐྱོན་བརྗོད་བྱས་འདུག། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་ཞིབ་འཇུག་སྙན་ཐོ་དེའི་འགོ་བརྗོད་དུ། བཙོན་ཁང་དུ་ནམ་ལངས་རྒྱུར་སྒུག་པ་ཞེས་པ་སྟེ། རྒྱ་ནག་ནང་མི་གང་བྱུང་བཀག་ཉར་བྱེད་པ་ནི་འགྲོ་བ་མིའི་རིགས་ལ་གནོད་འཚེ་གཏོང་བའི་ནག་ཉེས་བསགས་པ་ཞིག་ཡིན་པའི་སྐོར་བཀོད་ཡོད་ཅིང་། དེ་ནི་2017་ལོ་ནས་བཟུང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་དོན་ཚོགས་ཆུང་གིས་རྒྱ་ནག་ནང་མི་རྣམས་གང་བྱུང་འཛིན་བཟུང་བཀག་ཉར་བྱེད་བཞིན་པའི་ཐོག་བློ་འཚབ་བྱུང་བའི་སྐོར་ཐེར་འདོན་བྱས་པ་དེ་དང་གཅིག་མཚུངས་ཆགས་ཡོད་པ་རེད། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཟུང་འབྲེལ་སྤྱི་ཁྱབ་འགན་འཛིན་སོ་ཧྥི་རི་ཅར་སན་ལགས་ཀྱིས། རྒྱ་ནག་གི་ཁྲིམས་འཛིན་ལམ་ལུགས་ཀྱི་ཆ་ཤས་ཉེན་རྟོག་པ་དང་ཁྲིམས་རྩོད་པ། ཁྲིམས་ཁང་བཅས་ཀྱིས་གཞི་མེད་ཉེས་འཛུགས་འོག་མི་རྣམས་འཛིན་བཟུང་བཀག་ཉར་གྱི་བྱེད་ལས་ནང་ཞུགས་ཡོད་ལ། དེ་ནི་རྒྱ་ནག་རྒྱལ་ནང་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགན་འཁྲིར་མངོན་གསལ་དོད་པོས་འགལ་འཛོལ་དང་རྡོག་རོལ་བཏང་བ་གསལ་པོ་ཞིག་རེད་ཅེས་དང་། ཡང་ཁོ་མོས་དྲ་རྒྱ་སོགས་སུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་བསམ་ཚུལ་བཀོད་པ་དང་། སྤྱི་དམངས་ཀྱི་ཐོབ་ཐང་དར་སྤེལ་གཏོང་བ། འགྲོ་བ་མིའི་ཐོབ་ཐང་རྩིས་མེད་བརྡལ་བཤིག་བཏང་བའི་སྐྱོན་བརྗོད་བྱས་པ་བཅས་ནི་ཁྲིམས་འགལ་མ་རེད་ཅེས་འགྲེལ་བརྗོད་གནང་འདུག། རྒྱ་ནག་ནང་2019་ལོ་ནས་2024་ལོའི་བར་ཆབ་སྲིད་བཙོན་པ་ཚང་མའི་གནས་སྟངས་ཧ་ཅང་ཛ་དྲག་ངང་ཡོད་པ་དང་། འདས་པའི་ལོ་6་གི་དུས་ཡུན་དེའི་ནང་ཆབ་སྲིད་བཙོན་པ་ཏཱ་ཤི་པ་ལོ་ཏི་ཡིབ་དང་ས་ཏར་ས་ཝུད། དེ་བཞིན་ཡང་ཧན་ཅུན་བཅས་མི་གསུམ་སྲོག་ཐོག་ཉེས་ཆད་བཅད་པ་དང་། ཡང་རེ་ཧད་དཱ་ཧུད་དང་ཨབ་ཏུར་ར་ཛད་ས་ཡིམ་གཉིས་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་ལ། དེ་བཞིན་ཆབ་སྲིད་བཙོན་པ་གཞན་མི་གྲངས་48་ལ་ལོ་10་ཡན་གྱི་བཙོན་འཇུག་ཁྲིམས་ཐག་བཅད་པ་སོགས་སྙན་ཐོ་དེའི་ནང་བཀོད་འདུག། ཡང་བུད་མེད་ལས་འགུལ་བ་དང་བོད་མི་དང་ཡུ་གུར་མི་རིགས་གཙོ་བོར་གྱུར་བའི་གྲངས་ཉུང་མི་རིགས་མང་པོར་ནག་ཉེས་མེད་བཞིན་དུ་གང་བྱུང་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཆབ་སྲིད་བཙོན་པ་700་ལྷག་ནི་ལོ་ན་60་བརྒལ་བའི་བགྲེས་སོང་ཡིན་པ་དང་། གྲངས་འབོར་དེའི་གསུམ་ཆ་གཉིས་ནི་བུད་མེད་ཆབ་སྲིད་བཙོན་པ་ཡིན་པ་སོགས་ཀྱི་གོང་ཞུས་སྙན་ཐོའི་ནང་བཀོད་འདུག། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། བོད་དོན་རྒྱབ་སྐྱོར་བ་རི་ཅར་གྷེ་རི་ལགས་ནས། བོད་མི་ཚོས་ཁོང་དྲག་སྐྱེད་ཡོང་བར་ཐུགས་སྨོན་གནང་བར་ཐུགས་རྗེ་ཆེ་གསུངས་པ་དང་སྦྲགས། ཁོང་གིས་བོད་དོན་ཐོག་མུ་མཐུད་འབད་བརྩོན་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་དོན་ལ་ཡུན་རིང་རྒྱབ་སྐྱོར་གནང་མཁན་དང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་བའི་གྲོགས་པོ་ཨ་རིའི་གློག་བརྙན་འཁྲབ་སྟོན་པ་རི་ཅར་གྷེར་ལགས་ནས་བོད་ནང་གི་བོད་མི་ཚོས་ཁོང་དྲག་སྐྱེད་ཡོང་རྒྱུར་སྨོན་ལམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་མུ་མཐུད་བོད་དོན་འཐབ་རྩོད་ཐོག་འབད་བརྩོན་གནང་རྒྱུ་ཡིན་པ་གསུངས་སོང་། དེ་ཡང་དེ་རིང་ཕྱི་ཚེས་5་ཉིན་བོད་དོན་ལ་རྒྱབ་སྐྱོར་ཡུན་རིང་གནང་མཁན་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་བའི་གྲོགས་པོ་ཨ་རིའི་གློག་བརྙན་འཁྲབ་སྟོན་པ་རི་ཅར་གྷེར་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་བོད་ནང་གི་བོད་མི་ཚོར་བརྡ་འཕྲིན་ཞིག་གནང་བའི་ནང་། བར་ལམ་རི་ཅར་གྷེར་ལགས་སྐུ་གཟུགས་བདེ་མིན་གྱིས་ཕོ་སྨན་གཤག་བཅོས་གནང་དགོས་བྱུང་བར་བོད་ནང་གི་བོད་མི་ཚོས་ཁོང་མྱུར་དུ་དྲག་སྐྱེད་ཡོང་བར་ཞབས་རིམ་སྨོན་ལམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་ཆ་ཁོང་ཉིད་དྲག་སྐྱེད་བྱུང་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་མ་ཟད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འབྲེལ་ཉེ་བའི་ཐོག་ནས་བོད་ཀྱི་གནད་དོན་སེལ་ཐབས་ལ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་བྱུང་། Actually, right now I'm fine, but I want to thank all of my friends inside Tibet. ད་ལྟ་ང་རང་བདེ་ཐང་ཡིན། འོན་ཀྱང་ངས་བོད་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་མི་ཚོས་ངའི་ཆེད་ཞབས་རིམ་གསོག་སྒྲུབ་དང་ངའི་ཆེད་བློ་འཚབ་གནང་འདུག་ཁྱེད་རྣམ་པས་སྨོན་ལམ་གནང་བར་བརྟེན་ང་དྲག་སྐྱེད་བྱུང་། ད་ལྟ་ང་རང་སླར་ཡང་དྲག་སྐྱེད་བྱུང་ནས་ནུས་སྟོབས་ལྡན་པའི་ཐོག་ནས་ཁྱེད་རྣམ་པའི་ཆེད་དཀའ་ལས་བརྒྱབ་རྒྱུའི་དམ་བཅའ་བརྟན་པོ་ཡོད་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་ཐག་ཉེ་པོའི་སྒོ་ནས་ང་ཚོས་གནད་དོན་འདི་སེལ་རྒྱུའི་ཐབས་ལམ་འཚོལ་རྒྱུ་ཡིན། ངས་སླར་ཡང་ཁྱེད་རྣམ་པས་སྨོན་ལམ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་ཕྱི་ཟླ་3་པའི་ཚེས་5་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་བསྟུན་དགའ་ལྡན་ཕོ་བྲང་གི་ལས་བྱེད་ལས་ཟུར་རྣམ་པ་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་རྣམ་ཟུར་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་མཆོག་ལྔ་པ་ཆེན་པོའི་དག་སྣང་25་ཁོངས་ཀྱི་ཚེ་དཔག་མེད་དྭངས་མ་བཅུད་ལྡན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་སྐབས་རི་ཅར་གྷེར་ལགས་ལྷན་ཞུགས་གནང་ཡོད་པ་དང་། དེ་རིང་བརྟན་བཞུགས་སྐབས་ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཉེ་འཁྲིས་སུ་ལྷན་བཅར་ཞུ་རྒྱུ་བྱུང་བར་སྐལ་བ་བཟང་པོ་བྱུང་ལ། མགོན་པོ་མཆོག་ནས་བོད་ནང་གི་བོད་མི་ཚོའི་སྐོར་དགོངས་པ་བཞེས་བཞིན་འདུག་ལ། ལྷག་པར་མགོན་པོ་གང་ཉིད་ནས་མུ་མཐུད་ནང་པ་སངས་རྒྱས་པའི་བསྟན་པའི་རྗེས་འབྲང་དང་བོད་མི་ཚོའི་ལམ་སྟོན་པ་གནང་རྒྱུའི་ཐུགས་འདུན་ཡོད་སྐོར་གསལ་སྟོན་གནང་བྱུང་། གཞན་ཡང་ཁོང་གིས་ལོ་ངོ་45འི་སྔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐོག་མར་མཇལ་བ་དང་། དེ་རྗེས་རིམ་བཞིན་བོད་ཀྱི་བླ་སྤྲུལ་རྣམ་པ་དང་བོད་མི་དང་འབྲེལ་འདྲིས་བྱུང་བར་བརྟེན་ནས་ཁོང་སྒེར་གྱི་མི་ཚེ་བདེ་སྐྱིད་དང་འགྱུར་ལྡོག་ཆེན་པོ་བྱུང་ཚུལ་དྲན་གསོ་དང་འབྲེལ། ཁོང་ཉིད་བོད་ཀྱི་ནང་པ་སངས་རྒྱས་པའི་བསླབ་བྱ་ཁག་འཛམ་བུ་གླིང་ལ་ཁྱབ་སྤེལ་བྱ་རྒྱུའི་བརྒྱུད་ལམ་ལྟ་བུར་གྱུར་བར་བཀའ་དྲིན་ཆེན་པོ་ཚོར་གྱི་ཡོད་པ་ངོ་སྤྲོད་གནང་བྱུང་། This is almost 45 years since I met His Holiness the first time. ང་རང་གནམ་ཐང་ནས་གླ་འཁོར་ནང་ཡོང་དུས་ང་རང་ཐེངས་དང་པོ་འདིར་ཡོང་བའི་དུས་སྐབས་དྲན་བྱུང་། སྐབས་དེ་དུས་འདིར་གནམ་ཐང་མེད། ཕལ་ཆེར་དེ་ནི་ཕྱི་ལོ་1981་རེད། ང་ཚོ་ལྡི་ལི་ནས་པན་ཇབ་ཀྱི་པ་ཊན་ཀོཊ་བར་རི་ལི་བརྒྱུད་ནས་ཡོང་བ་ཡིན། དེ་ནས་རྡ་རམ་ས་ལར་འབྱོར་བར་མོ་ཊའི་ནང་ཆུ་ཚོད་4་ནས་6་བར་འགོར་བྱུང་། ངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐོག་མར་མཇལ་ནས་ད་ཆ་ལོ་ངོ་45་ཙམ་འགྲོ་གི་འདུག་ངས་དགེ་འདུན་པ་དང་བོད་མི་མང་པོ་མཇལ་བྱུང་ལ། ཁོང་ཚོས་ངའི་མི་ཚེ་ལ་བདེ་སྐྱིད་བསྐྲུན་བྱུང་། ཕྱོགས་གཅིག་ནས་ང་རང་བརྒྱུད་ལམ་ཞིག་ཏུ་གྱུར་བར་བཀའ་དྲིན་ཆེན་པོ་ཚོར་གྱི་འདུག་དགེ་བའི་བཤེས་གཉེན་ཁོང་རྣམ་པ་ངའི་རྩར་ཚུར་ཕེབས་པ་དང་། དེ་ནས་ངས་ཁོང་རྣམ་པའི་ལམ་སྟོན་རྣམས་འཛམ་བུ་གླིང་ལ་ཁྱབ་སྤེལ་ཐུབ་པ་བྱུང་བ་མ་ཟད། ཁྱེད་རྣམ་པ་བོད་ནང་གི་བོད་མི་ཚོ་ལའང་བརྡ་ལན་སྤྲོད་ཐུབ་པ་བྱུང་། དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་སྐབས་སྐུའི་ཉེ་འཁྲིས་སུ་བཅར་རྒྱུ་བྱུང་བ་སྐལ་བ་ཧ་ཅང་བཟང་པོ་བྱུང་། བརྟན་བཞུགས་འདི་༧གོང་ས་ལྔ་པ་ཆེན་པོའི་དག་སྣང་ལས་བྱུང་བ་ཞིག་ཡིན་པས་གཞན་དང་མི་འདྲ་བ་ཞིག་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་ཚོ་བོད་ནང་གི་བོད་མི་ཚོའི་སྐོར་བཀའ་གནང་སོང་ལ། ཁོང་གིས་ཁྱེད་རྣམ་པའི་སྐོར་དགོངས་པ་བཞེས་བཞིན་འདུག་དེ་མ་ཟད་ཁོང་གིས་མུ་མཐུད་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ལམ་སྟོན་པ་ཞིག་དང་ཁྱེད་རྣམ་པའི་དབུ་ཁྲིད་གནང་རྒྱུའི་ཐུགས་འདུན་གནང་གི་འདུག་གཞི་རྩའི་ཨ་རིའི་གློག་བརྙན་འཁྲབ་སྟོན་པ་རི་ཅར་གྷེར་ལགས་ནི་བོད་མིའི་བློ་སྟོབས་ཀྱི་གྲོགས་པོ་ཞིག་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་བའི་གྲོགས་པོ་ཞིག་ཡིན་པས། སྔ་ལོ་ཁོང་སྐུ་གཟུགས་བདེ་མིན་གྱི་གནས་ཚུལ་ཁྱབ་སྤེལ་བྱུང་བར། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ཁོང་མྱུར་དུ་དྲག་སྐྱེད་ཡོང་བར་ཞབས་རིམ་སྨོན་སྒྲུབ་ཞུས་ཡོད་ལ། སྤྱི་ལོ་2024་ཟླ་བ་7་པའི་ཚེས་16་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ཀྱང་ལ་དྭགས་བསོད་ནམས་གླིང་གཞིས་མི་མང་ཚོགས་ལ་གསུང་བཤད་གནང་སྐབས། རི་ཅར་གྷེར་ལགས་ནས་བོད་དོན་ཆེད་སྐུ་ལས་མང་པོ་བསྐྱོན་ཡོད་པས། བར་ལམ་ཁོང་ཕོ་སྨན་གཤག་བཅོས་གནང་དགོས་བྱུང་བར། བོད་མི་རྣམས་ནས་ཁོང་གི་ཆེད་ཞབས་རིམ་གསོག་སྒྲུབ་དང་སྨོན་ལམ་གནང་དགོས་པའི་འབོད་སྐུལ་ཞུས་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། རྒྱལ་ཡུམ་ཆེན་མོའི་བཀའ་དྲིན་རྗེས་དྲན་མཚོན་ཆེད་ཕ་མའི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་ལ་གཤམ་ལ་ལོ་ཡག་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕ་མའི་ཉིན་མོ་སྲུང་བརྩི་དང་འབྲེལ་ཤེས་རིག་བཀའ་བློན་མཆོག་ནས་བོད་ཀྱི་ཕ་མ་ཚོས་ཕྲུ་གུ་གསོ་སྐྱོང་གནང་སྐབས་གཤིས་སྤྱོད་རྩུབ་པོ་དང་དབང་ཤེད་དྲག་པོ་མི་གནང་བར་སྐྱེད་སྲིང་གནང་དགོས་པའི་གསུང་འཕྲིན་བསྩལ་འདུག་བཙན་བྱོལ་སྤྱི་ཚོགས་ནང་དུ་ཟླ་3་པའི་ཚེས་པ་5་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་ཡུམ་བདེ་སྐྱིད་ཚེ་རིང་ལགས་ཀྱི་འཁྲུངས་སྐར་དང་བསྟུན་ཉིན་མོ་དེ་བོད་ཀྱི་ཕ་མའི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ནས་ཕ་མའི་ཉིན་མོ་གསུང་འཕྲིན་བསྩལ་བའི་ནང་བོད་མི་ཚང་མས་དུས་དང་རྣམ་པ་ཀུན་ཏུ་རྒྱལ་བའི་བཀའ་དྲིན་སྙིང་བཅངས་ཞུ་དགོས་པ་དང་། ཕ་མ་ཚོས་ཕྲུ་གུ་གསོ་སྐྱོང་གནང་སྐབས་གཤིས་སྤྱོད་རྩུབ་པོ་དང་དབང་ཤེད་དྲག་པོའི་སྒོ་ནས་མ་ཡིན་པར། ཕྲུ་གུའི་ལུས་ངག་གི་བྱ་སྤྱོད་དང་བསམ་བློ་འཁྱེར་སོ་ཞིབ་འཇུག་མཐིལ་ཕྱིན་པ་དང་འབྲེལ་གོ་སྐོན་སློབ་གསོ་ཡང་ཡང་སྐྱོང་དགོས་པ་གསུངས་འདུག་དཔེ་སྟོན་སློབ་གྲྭའི་ཕ་མའི་ཐུག་འཕྲད་སྲུང་བརྩི་དང་འབྲེལ་དགེ་རྒན་ཕ་མའི་ཐུག་འཕྲད་ཀྱི་མཛད་སྒོ་ཚོགས་བཞིན་ཡོད་པ་དང་། དཔེ་སྟོན་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ལོ་གཅིག་ནང་དགེ་རྒན་ཕ་མའི་ཐུག་འཕྲད་ཐེངས་གསུམ་གནང་གི་ཡོད་པས། ཐུག་འཕྲད་སྐབས་གཙོ་བོ་སློབ་ཕྲུག་གི་གཤིས་སྤྱོད་འཕྲོད་གསུམ་ཡར་རྒྱས་གཏོང་ཐབས་ཐོག་གྲོས་བསྡུར་དང་། ལྷག་པར་དུ་ཕ་མ་ཚོས་ཕྲུ་གུ་མཉམ་དུ་དུས་ཚོད་ག་ཚོད་གཏོང་དགོས་མིན་དང་། གློག་ཆས་རིགས་བེད་སྤྱོད་ཉུང་དུ་གཏོང་དགོས་པ། སློབ་ཕྲུག་གི་གཤིས་ སྤྱོད་འཕྲོད་གསུམ་ལ་དོ་སྣང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གྲོས་བསྡུར་གནང་གི་ཡོད་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་རིགས་ཕ་མའི་ཉིན་མོ་དེ་ག་རེ་ཆགས་ཡོད་ན། ང་རང་ཚོ་ལ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། བཀའ་དྲིན་ལྷག་པར་དུ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་ཡུམ་ཆེན་མོ་མཆོག་གི་འཁྲུངས་ཚེས་དང་སྟབས་བསྟུན་ནས་བོད་རིགས་ཕ་མའི་ཉིན་མོ་སྲུང་བརྩི་ཞུ་དགོས་རེད། དགེ་རྒན་ཕ་མའི་ཐུག་འཕྲད་དེ་ལོ་གཅིག་གི་ནང་ལ་ནི་ཐེངས་མ་གསུམ་ཡོད་རེད། ད་ལྟ་ཡིན་ན་ནི་ང་འཛིན་གྲྭ་འགོ་བཙུགས་ཚར་ཟིན་ཙང་སྤྱི་ཟླ་3་པའི་ཚེས་5་ཉིན་ག་དུས་ན་དགེ་རྒན་ཕ་མའི་ཐུག་འཕྲད་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དགེ་རྒན་ཕ་མའི་ཐུག་འཕྲད་ཀྱི་སྐབས་ལ་འཛིན་ཁང་སོ་སོ་ནང་ལ་ཕེབས་ནས་ནི་འཛིན་གྲྭ་རྒན་ལགས་རྣམ་པ་ཚོ་ཕ་མ་དེ་ཚོ་ལ་ཐུག་ཕ་མ་གཉིས་ཀ་ཕེབས་ཐུབ་ཡོད་ན་ཕ་མ་གཉིས་ཀ། ཕ་མ་གཉིས་ཀ་ཕེབས་ཐུབ་མེད་ན་ཕ་མ་གང་རུང་གཅིག་ཕེབས་ནས་ནི་རྒན་ལགས་རྣམ་པ་ཚོ་ཐུག་ནི་ང་ཚོ་སྤུ་གུ་དེ་གཤིས་སྤྱོད་འཕྲོད་གསུམ་ཡག་པོ་ཅིག་ཡོང་བ་ལ་ང་ཚོ་གསོ་སྐྱོང་ག་འདྲ་ཅིག་གནང་དགོས་ཀྱི་ཡོད་མེད་དེ་འདྲའི་སྐོར་ལ་གཙོ་བོ་གྲོས་བསྡུར་གནང་གི་ཡོད་རེད། ཨ་ནི་གཙོ་བོ་ངོས་ནས་སྤུ་གུ་ཆུང་ཆུང་དེ་ཚོ་མཉམ་དུ་དུས་ཚོད་ག་གམ་ཅིག་བཏང་དགོས་ཀྱི་ཡོད་མེད་དང་། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་གློག་ཆས་ཀྱི་རིགས་དང་ཁ་པར་གྱི་རིགས་དེ་ཚོ་ཨ་ནི་བེད་སྤྱོད་ཉུང་ཙམ་བཏང་དགོས་ཡ་དང་། ཨ་ནི་སྤྱིར་བཏང་གི་ང་ཚོ་གི་གཤིས་སྤྱོད་འཕྲོད་གསུམ་ལ་ཨ་ནི་དོ་སྣང་ག་གམ་ཅིག་གནང་དགོས་ཀྱི་ཡོད་མེད་དེ་ཚོ་ངོས་ནས་སློབ་ཕྲུག་ངོས་ནས་ཨ་ནི་དུས་སུ་གལ་ཆེན་པོ་ཡིན་པ། ལོ་ལྟར་ཕྱི་ཟླ་3་པའི་ཚེས་5་ཉིན་ཏེ་རྒྱལ་ཡུམ་ཆེན་མོའི་འཁྲུངས་སྐར་སྲུང་བརྩི་དང་བསྟུན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སློབ་གྲྭ་དང་ཚོགས་སྡེ་ཁག་ཏུ་བོད་ཀྱི་ཕ་མའི་ཉིན་མོ་ཞེས་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་རེད་ལ། མེག་ལོར་ཕ་མའི་ཚོགས་ཆུང་གི་ཚོགས་གཙོ་ཚེ་བརྟན་ལགས་ནས་ཕ་མའི་དུས་དྲན་དེ་བཞིན་གཙོ་བོ་ཕ་མ་གལ་ཆེན་པོ་ཡིན་པ་ཚོར་སྣང་སླེབས་ཆེད་དང་། ཕ་མས་ཕྲུ་གུ་གསོ་སྐྱོང་གནང་སྐབས་མིག་དཔེ་བཟང་པོ་སྟོན་རྒྱུ་དེ་གལ་ཆེན་པོ་དང་། སློབ་སྦྱོང་གཅིག་པུ་མ་ཡིན་པར་བཟང་སྤྱོད་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་འགྲེལ་བརྗོད་གནང་གི་འདུག། གཙོ་བོ་དེ་ག་རེ་ཞུ་དགོས་ལབ་ན། དམིགས་བསལ་གྱི་ཕ་མ་གི་ཉིན་མོ་ཅིག་རེད་ལ། མ་དེ་བཀའ་དྲིན་ཆེན་པོ་ཡིན་པ་ཚོར་སྣང་སླེབས་ཆེད་དུ་སྤུ་གུ་ལ་ག་འདྲས་ཞུ་དགོས་རེད་ཟེར་ན། སྤྱན་རས་གཟིགས་ཀྱི་མ་ཡོད་རེད་ལ། མི་རང་གི་སྤུ་གུ་གསོ་སྐྱོང་ག་འདྲས་གནང་ཡོད་མེད། སྤྱན་རས་གཟིགས་ཆུང་ཆུང་སྐབས་སུ་གསོ་སྐྱོང་ག་འདྲས་གནང་ཡོད་མེད། བྱམས་བརྩེ་དང་སྙིང་རྗེ་དང་སེམས་པ་བཟང་པོ་ངོས་ནས་བཀའ་དྲིན། སྤུ་གུ་བྱམས་སྐྱོང་ངོས་ནས་བརྩེ་བ་ངོས་ནས་བསྐྱངས་ཡོད་རེད་ལ། དེ་འདྲས་བྱས་ནས་མི་གཅིག་བཟང་པོ་ཆགས་ཡོད་རེད་ལ། དེ་འདྲས་འདྲ་བོ་ང་ཚོས་ཀྱི་ད་སྤུ་གུ་གཅིག་ཕ་མ་ཡིན་པ་ཆ་ནས་སྤུ་གུ་ལ་མིག་ལྟོས་སྟོན་ཆེད་དུ་སོ་སོ་ཉིན་རེ་ཉིན་རེ་ལས་ཀ་ཆུང་ཆུང་ཞིག་མ་ཞིག་མིན་ནས་བཟང་པོ་ངོས་ནས་སྟོན་བྱེད་རོགས། འདི་གལ་ཆེན་པོ་ཆགས་ཡོད་རེད། སྤུ་གུ་ལ་བསླབ་བྱ་མ་རྒྱག་པ་བྱས་སོ་སོ་ངོས་ནས་ཡག་པོ་བྱེད་པར་བྱས་ན་སྤུ་གུ་མཐོང་བསྡད་ཡོད་རེད་བ་ལ། འདི་ཡིན་དུས་སྤུ་གུ་ལ་འདི་གལ་ཆེ་ཤོས་འདྲ་ཞིག་མཐོང་གི་ཡོད་རེད། སློབ་གྲྭ་ནང་བཏང་དུས་ལ་སློབ་སྦྱོང་གཅིག་པུ་མིན་པ་བྱས་སྤུ་གུ་བཟང་པོ་ཆགས་ཡས་འདི་གལ་ཆེན་པོ་རེད་བ། མི་སློབ་སྦྱོང་མཐོ་པོ་ཡོད་པ་ཙམ་གྱིས་སྤྱི་ཚོགས་ལ་ག་ཚོད་ཕན་ཐོགས་ཀྱི་མེད་འདི་ང་ཚོས་ཤེས་ཐུབ་ཀྱི་མ་རེད་བ། མི་བཟང་པོ་ཅིག་ཆགས་ཀྱི་ཡོད་ན་ཟུང་འབྲེལ་ལ་སློབ་སྦྱོང་ཡོད་ན་ད་འདི་དངོས་གནས་དྲང་གནས་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་100%། ཡང་དཔེ་སྟོན་སློབ་གྲྭའི་བོད་དགེ་པ་སངས་ལགས་ནས་རྒྱལ་ཡུམ་ཆེན་མོས་རང་གི་བུ་ཕྲུག་གསོ་སྐྱོང་ཡང་དག་པ་བྱས་པ་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་འཛམ་གླིང་དུ་ཡོངས་སུ་གྲགས་པ་དང་བྱམས་དང་བརྩེ་བའི་བདག་ཉིད་ཅན་ཞིག་གསོ་སྐྱོང་གནང་ཡོད་པས། བོད་པའི་གི་ཕ་མ་དག་གིས་རྒྱལ་ཡུམ་ཆེན་མོ་མཆོག་ལ་མིག་དཔེ་དང་སྐུལ་ལྕག་ཡོང་གི་རེད་བསམ་ནས་ཕ་མའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་འགྲེལ་བརྗོད་གནང་སོང་ལ། རྒྱལ་ཡུམ་ཆེན་མོ་གིས་རང་གི་བུ་ཕྲུག་དེ་བླ་ན་མེད་པའི་གི་སྲིད་སྐྱོང་ཡང་དག་པ་ཅིག་དེ་འདྲ་ཅིག་བྱས་པ་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་ཟེར་མཁན་དེ་འཛམ་བུ་གླིང་ནང་ལ་ཡོངས་སུ་གྲགས་པ། ང་རང་ཚོའི་གི་ག་རེ་ཟེར་ན་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འདི་འདྲའི་གི་མི་སྐྱེས་བུ་དམ་པ་ཅིག་སྲིད་སྐྱོང་བྱས་པ་དེ་གི་བརྒྱུད་རིམ་དེའི་ནང་ལ་བྱམས་དང་བརྩེ་བའི་གི་བདག་ཉིད་ཅན་གྱི་སྲིད་སྐྱོང་འོག་ནས་སྲིད་སྐྱོང་བྱས་པའི་སོང་ཙང་དེ་ད་ལྟ་གི་ཆ་གི་ཕ་མ་དེ་ཚོ་གི་དེ་འདྲ་རྒྱལ་ཡུམ་ཆེན་མོ་གི་རང་ཉིད་ཀྱི་བུ་ཕྲུག་སྲིད་སྐྱོང་དེ་འདྲའི་ཅིག་ཡག་པོ་བྱེད་ཐུབ་པ་དེ་གི་དེ་ལ་མིག་དཔེ་བལྟས་ནས་ང་རང་ཚོའི་ཕྱི་རབས་པ་གི་ཕ་མ་དེ་ཚོ་གི་ཡང་དེ་ག་ནང་བཞིན་གྱི་བཀའ་དྲིན་དྲན་པའི་ཐོག་ནས་རང་ཉིད་ཀྱི་བུ་ཕྲུག་ལ་ཡང་དེ་ལྟ་བུ་གི་སྲིད་སྐྱོང་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བསམ། སྐུལ་ལྕག་ཡོང་གི་རེད་བསམ་སྟེ་དེ་འདྲའི་གི་དུས་དྲན་དེ་སྲུང་བརྩི་བྱེད་དགོས་ཡ་གི་གནད་འགག་དེ་ཐུག་མེད་འགྲོ་བསམ་དྲན་གྱི་འདུག། ངས་དགེ་རྒན་བྱས་པའི་གི་རྒྱུན་ཤེས་བརྒྱུད་རིམ་དེའི་ཁྲོད་ནས་ག་རེ་ཟེར་ན། ང་རང་ཚོ་བོད་ཀྱི་སློབ་གསོའི་ནང་དེ་འདྲ་ཡོད་རེད་བ། ཕྲུ་གུ་གི་ཁྱིམ་ཚང་དེ་ག་རེ་ཟེར་ན་སློབ་གྲྭ་དང་པོ་ཡིན་ཟེར། དགེ་རྒན་དེ་དང་པོ་དེ་ག་རེ་ཟེར་ན་ཕ་མ་ཡིན་ཟེར་ལབ་ཡོད་རེད་བ། ཕྲུ་གུ་གི་ལུས་འཚར་ལོངས་སེམས་འཚར་ལོངས་བརྒྱུད་རིམ་དེའི་ནང་ནས་ག་རེ་ཟེར་ན་ཁྱིམ་ཚང་དྲོད་སྐྱིད་ལྡན་པའི་གི་ཁྱིམ་ཚང་ཡག་པོ་ཅིག་བསྐྲུན་མ་ཐུབ་པ་ཡིན་ཟེར་ན། ཕྲུ་གུ་དེ་ནར་སོན་འོང་དུས་ན་ག་རེ་ཟེར་ན། ཕྱོགས་གང་ཅི་གི་ཐད་ནས་རེད། སྒེར་གྱི་བྱ་བ་ཡིན་ན་རེད། རང་ཉིད་མི་རིགས་ཀྱི་ལས་ཀ་བྱས་ནས་ཡིན་ན་རེད། ཕྱོགས་གང་ཅི་གི་ཐད་ནས་ལ་འཐུས་ཤོར་འགྲོ་གི་ཡོད་པ་དང་ཉེན་ཁ་ཚ་པོ་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོ་མིག་མཐོང་ལག་ཟིན་རེད། དེ་སོང་ཙང་ཕ་མ་དེ་དང་ཁྱིམ་ཚང་དེ་གཉིས་དེ་རེད། ཕྲུ་གུ་གི་མ་འོངས་པའི་གི་ང་ཚོ་ག་རེ་ཟེར་ན་མི་རིགས་དེ་གསོན་པོ་ཡག་པོ་ཅིག་དང་སྤུས་དག་པོ་ཅིག་གནས་དང་མ་གནས་ལ་100%ཁོ་རང་ཕ་མ་ལ་ལག་ལེན་རེད་བསམ་དྲན་གྱི་འདུག། དགེ་རྒན་བྱས་ཚར་ཏེ་ང་རང་ད་ལྟ་ཆ་དེ་ཕ་མ་ཡང་བྱེད་བཞིན་པ་ཡིན་སོང་ཙང་ཕ་མ་ཟེར་མཁན་དེ་ཧ་ཅང་གི་གལ་ཆེན་པོ་ཞིག་མཐོང་གི་འདུག། བུ་ཕྲུག་གི་སློབ་གསོ་རྒྱག་ཡག་གི་མི་དང་པོ་ཐོག་མ་དེ་རེད་བ། འོ་དེ་སོང་ཙང་ཕ་མ་དང་ཁྱིམ་ཚང་གཉིས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག། སློབ་གསོ་གི་ཆ་ཞིག་ན་རེད། མི་རིགས་ཀྱི་གསོན་པོ་གི་གནས་དང་མ་གནས་དེ་ལ་ཁྱིམ་ཚང་ཡག་པོ་ཅིག་དགོས་ཀྱི་ཡོད་ད་ཧ་ཅང་གལ་ཆེན་པོ་རེད་ཤག། དེ་བཞིན་ཕྲུ་གུ་གཉིས་ཀྱི་ཨ་ཕ་ཡིན་པ་མི་དམངས་དབང་ཕྱུག་ལགས་ཀྱིས་འཛམ་གླིང་གི་ཕ་མ་སུ་ཞིག་ཡིན་རུང་སོ་སོའི་ཕྲུ་གུའི་ཆེད་དུས་དང་རྣམ་པ་ཀུན་ཏུ་ཉིན་མཚན་དབྱེར་མེད་ཀྱི་དཀའ་ལས་བརྒྱབ་པ་དེ་ཕྲུ་གུ་ཚོས་ཚོར་ཐུབ་ཆེད་ཡིན་པ་སོགས་འགྲེལ་བརྗོད་གནང་སོང་། གཙོ་བོ་དེ་དེ་རེད། ཕ་མའི་ཉིན་མོ་སླེབས་དུས་ཙམ་པ་ད་ཕ་མ་དེ་འཛམ་བུ་གླིང་ནང་ལ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མེད། ཕྲུ་གུ་ལ་ག་འདྲས་དེ་འདྲས་བྱམས་སྐྱོང་ག་ཚོད་གནང་ཡོད་མེད་ཕ་མ་ལ། ད་ཕ་མ་ད་འཛམ་གླིང་གི་ཕ་མ་ཡོད་རེད་མེད་རེད་གས། སོ་སོའི་སྤུ་གུ་དེ་རྩ་བའི་རྩེ་ལ་འཛིན་ནས་ག་དུས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཉི་མ་ཟླ་བ་མཚན་ག་དུས་ཡིན་པ་ཡིན་ནའི་ལ་སྤུ་གུའི་ཆེད་དུ་ད་དཀའ་ལས་བརྒྱབ་སྡོད་དགོས་རེད། དེ་འདྲས་སོང་ཙང་དེ་རིང་ཕ་མའི་ཉིན་མོ་དེ་རྩ་ཆེན་པོ་བརྩིས་ནས་ཡ་ཨ་ནི་སློབ་གྲྭ་ནས་དུ་ཕ་མས་ཡ་སྤུ་གུ་ལ་བྱམས་སྐྱོང་ག་ཚོད་བྱས་ཡོད་པ་དེ་ཨ་ནི་སྤུ་གུས་ཡ་དེ་ཚོར་ཐུབ་ཡ་བྱས། བོད་ཀྱི་ཕ་མའི་ཉིན་མོ་དེ་བཞིན་ཕྱི་ལོ་1977ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཡུམ་བདེ་སྐྱིད་ཚེ་རིང་མཆོག་སྐུ་དངོས་སུ་ཆོག་མཆན་ཐོབ་པ་བརྒྱུད་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་གཏན་འབེབས་གནང་བ་ཞིག་ཆགས་ཡོད་པ་དང་། ལོ་ལྟར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ངོས་ནས་བོད་མིའི་སློབ་གྲྭ་ཁག་ཏུ་དུས་ཆེན་དང་བསྟུན་རྒྱལ་ཡུམ་ཆེན་མོའི་རྗེས་དྲན་དང་བོད་ཀྱི་ཕ་མའི་དུས་ཆེན་ཞེས་སྲུང་བརྩི་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། ལོ་ངོ་བཅུ་ཕྲག་རིང་རྒྱ་ནག་ནས་ཐའི་ལེན་ནང་དུ་བྲོས་བྱོལ་དུ་ཡོང་བའི་ཝི་གུར་མི་རིགས་48ཙམ་ལ་ཁེ་ན་ཌ་དང་ཨ་རི། ཨོ་སི་ཀྲི་ལི་ཡ་བཅས་ཀྱིས་གཞིས་སྤོའི་རོགས་རམ་བྱ་རྒྱུའི་འབོད་སྐུལ་བྱས་ཀྱང་། རྒྱ་ནག་གཞུང་དང་ཚོང་དོན་དང་འབྲེལ་བ་ཆེན་པོ་ཡོད་པའི་ཐའི་ལེན་ཡིས་རྒྱ་ནག་དང་འབྲེལ་བ་ཛ་དྲག་བྱ་རྒྱུའི་སེམས་ཁྲལ་ལངས་ནས། བདུན་ཕྲག་སྔོན་མར་ཝི་གུར་མི་རིགས་40ཐའི་ལེན་ནས་རྒྱ་ནག་ལ་ཕྱིར་འབུད་བཏང་ཡོད་པ་རེད། ཡང་ཐའི་ལེན་ཡིས་ཝི་གུར་མི་རིགས་ཕྱིར་འབུད་བཏང་ཡོད་པའི་བྱ་སྤྱོད་དེར་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚོགས་པས་སྐྱོན་བརྗོད་བྱས་ཡོད་ཅིང་། ཁོང་ཚོའི་སྐྱབས་བཅོལ་ལས་ཁུངས་ལ་གཞིས་སྤོས་ཐད་འབྲེལ་བ་བྱས་ཀྱང་། ལས་ཁུངས་ནང་འཛུལ་ཞུགས་བྱེད་མ་བཅུག་པར་འགོག་རྐྱེན་བཟོས་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་མཁས་པ་ཚོས་ཝི་གུར་མི་རིགས་རྒྱ་ནག་ལ་ཕྱིར་འབུད་བྱས་པ་རྣམས་ལ་རྒྱ་ནག་གཞུང་གིས་མནར་གཅོད་གཏོང་རྒྱུའི་ཉེན་ཁ་ཡོད་པའི་སྐོར་ཉེན་བརྡ་བཏང་ཡོད་ཀྱང་། མཐའ་མར་ཕྱིར་འབུད་བཏང་ཡོད་འདུག་ང་ཚོས་ལོ་བཅུ་ཕྲག་ལྷག་ཙམ་སྒུག་ཡོད། ངས་རྒྱལ་ཁབ་ཆེན་པོ་མང་པོ་དང་གླེང་མོལ་བྱས་ཡོད། འོན་ཀྱང་སུས་ཀྱང་ཝི་གུར་མི་རིགས་གནས་སྤོ་ཐད་ལ་ང་ལ་གཏན་འཁེལ་བྱས་མེད་པ་དང་། ཐའི་ལེན་གྱིས་ཕྱིར་འབུད་གཏོང་རྒྱུ་དེ་ཁྲིམས་མཐུན་དང་འགྲོ་བ་མིའི་ཐོབ་ཐང་གི་འགན་འཁྲི་དང་མཐུན་པའི་ཆེད་དུ་ཕྱིར་འབུད་བྱས་པའི་ཁྲིམས་མཐུན་ཡིན་པའི་སྐོར་ལ་ཐའི་ལེན་གྱི་སྲིད་བློན་གཞོན་པ་ཕུམ་ཐམ་ཝི་ཅ་ཡ་ཆའི་ཡིས་རྒྱུ་མཚན་དྲངས་འདུག་ལ། ད་དུང་ཝི་གུར་བ་རྣམས་ཕྱིར་ལོག་རྗེས་རྒྱ་ནག་གིས་ཁོང་ཚོའི་བདེ་ཐང་ལ་ལྟ་རྟོག་བྱེད་ཐུབ་པའི་ཁས་ལེན་བྱས་ཡོད་པ་བཅས་འགྲེལ་བརྗོད་བྱས་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཐའི་ལེན་དང་མཉམ་དུ་ལོ་མང་རིང་གནས་སྟངས་དེར་གཡོལ་ཐབས་ཆེད་ཝི་གུར་བ་རྣམས་རྒྱལ་ཁབ་གཞན་དུ་གནས་སྤོ་བྱ་རྒྱུའི་འབོད་སྐུལ་ཡང་ཡང་བྱས་ཡོད་པ་ནན་བརྗོད་གནང་འདུག་ཡིན་ན་ཡང་ཐའི་ལེན་གྱི་གཞུང་འབྲེལ་མི་སྣ་ཚོས་པེ་ཅིང་དང་འབྲེལ་བ་དམ་ཟབ་རྒྱུན་འཁྱོངས་བྱེད་རྒྱུ་གཙོ་གནད་དུ་བཟུང་ནས་གསང་བའི་ཐོག་ནས་ཕྱིར་འབུད་བཏང་ཡོད་པ་རེད་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཕྱིར་ལོག་བྱས་པའི་ཝི་གུར་བ་རྣམས་ཁྲིམས་འགལ་གྱི་གནས་སྤོ་བ་ཡིན་པས་རྒྱ་ནག་གི་མི་སེར་ཡིན་པ་བརྗོད་ཡོད་པ་དང་། རྒྱ་ནག་གཞུང་གིས་ཤིན་ཅང་གི་ཝི་གུར་བ་ཚོར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཉེས་འཛུགས་ཁས་ལེན་བྱས་མེད་པ་རེད་འདུག་ཨ་རིས་ཧྥེན་ཊ་ནལ་ཞེས་པའི་སྨྱོ་རྫས་ཀྱི་ཉེན་ཁར་ཁ་གཡར་ཏེ་རྒྱུ་མཚན་གཞན་པ་ཞིག་བེད་སྤྱད་དེ་རྒྱ་ནག་ནས་ནང་འདྲེན་བྱས་པའི་ཅ་དངོས་ཐོག་སྒོ་ཁྲལ་འཕར་མ་བཀལ་ཡོད་པ་རྒྱ་ནག་གིས་བརྗོད་ཡོད་པ་དང་། གལ་སྲིད་ཨ་རིས་དམག་འཁྲུག་བརྒྱབ་འདོད་ཡོད་ན། ཚོང་དོན་ཐོག་གི་སྒོ་ཁྲལ་གྱི་དམག་ཡིན་ན་ཡང་རྒྱ་ནག་གཞུང་གིས་མཐའ་འཁྱོངས་འཐབ་རྒོལ་བྱ་རྒྱུར་གྲ་སྒྲིག་ཡོད་ཅེས་བརྗོད་ཡོད་པ་རེད། དེ་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཅན་གྱིས་ནིའུ་ཡོག་དུས་བབ་ཀྱིས་རེས་གཟའ་མིག་དམར་ཉིན་བཏང་བའི་དྲི་བར་ལན་འདེབས་བྱེད་པའི་སྐབས། ཨ་རིས་རྒྱ་ནག་ནས་ནང་འདྲེན་བྱས་པའི་ཚོང་ཟོག་ཅ་དངོས་ཕལ་ཆེ་བའི་ཐོག་བརྒྱ་ཆ་10འི་སྒོ་ཁྲལ་འཕར་མ་བཀལ་བ་དང་འབྲེལ་བའི་དྲི་བར་ལན་འདེབས་པ་ཞིག་ཡིན་པ་རེད། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཅན་གྱིས་བརྗོད་དོན། ཧྥེན་ཊ་ནལ་གྱི་གནད་དོན་ནི་རྒྱ་ནག་ནས་ནང་འདྲེན་བྱས་པའི་ཅ་དངོས་ཐོག་ཁྲལ་འཕར་མ་བཀལ་བའི་རྒྱུ་མཚན་ནི་གཞན་པ་ཞིག་རེད། ང་ཚོའི་ཐོབ་ཐང་དང་ཁེ་ཕན་སྲུང་སྐྱོབ་བྱེད་ཆེད་གདོང་ལེན་བྱེད་པའི་གནད་དོན་ནི་དགོས་མཁོ་ཅན་དང་ཧ་ཅང་གལ་ཆེན་པོ་ཡིན་ཞེས་བརྗོད་འདུག་ལ། ཧྥེན་ཊ་ནལ་གྱི་སྨྱོ་རྫས་དཀའ་ངལ་འདི་ཨ་རི་རང་ཉིད་ལ་འགན་འཁྲི་ཡོད་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། ལིན་ཅན་གྱིས་མུ་མཐུད་བརྗོད་དོན། བཟང་སྤྱོད་དང་ཨ་རིའི་མི་མང་ལ་ཕན་སེམས་ཀྱི་ཐོག་ནས་ང་ཚོས་ཨ་རིའི་ཧྥེན་ཊ་ནལ་གྱི་གནད་དོན་སེལ་རྒྱུར་རྒྱབ་སྐྱོར་ཤུགས་ཆེ་བྱས་ཡོད། ང་ཚོའི་འབད་བརྩོན་ལ་ངོས་འཛིན་བྱེད་རྒྱུའི་ཚབ་ཏུ་ཨ་རིས་ང་ཚོར་སྐྱོན་བརྗོད་བྱས་ཏེ་རྒྱ་ནག་ལ་འགན་འཁྲི་འགེལ་བ་མ་ཟད། སྒོ་ཁྲལ་འཕར་མ་བཀལ་བའི་ཐོག་ནས་རྒྱ་ནག་ལ་གནོན་ཤུགས་དང་བཙན་ཤེད་བྱེད་བཞིན་ཡོད། ཨ་རིས་ང་ཚོའི་རྒྱབ་སྐྱོར་ལྡོག་ཕྱོགས་ཀྱི་ལྟ་བར་འཛིན་བཞིན་ཡོད། འདི་ཡིས་ཨ་རིའི་དཀའ་ངལ་སེལ་རྒྱུ་མེད་ལ། ང་ཚོའི་སྨྱོ་རྫས་ལྟ་སྐྱོང་གི་གྲོས་མོལ་དང་མཉམ་ལས་ལའང་གནོད་སྐྱོན་གཏོང་བཞིན་ཡོད་ཅེས་བརྗོད་འདུག་རྒྱ་ནག་གི་མགྲིན་ཚབ་པས་ད་དུང་། བྱ་སྤྱོད་དེས་ང་ཚོར་འཇིགས་སྣང་སྐུལ་མི་ཐུབ་ལ། གཉའ་གནོན་བྱེད་རྒྱུ་དེས་ལས་དོན་སྒྲུབ་པའི་ནུས་པ་མེད། རྒྱ་ནག་ལ་གནོན་ཤུགས་དང་བཙན་ཤེད་བྱེད་པ་དང་ཉེན་བརྡ་འཇིགས་སྐུལ་བྱེད་པ་ནི་རྒྱ་ནག་དང་འགྲིག་འཇགས་ཀྱི་གྲོས་མོལ་བྱེད་པའི་ཐབས་ལམ་ཞིག་མ་རེད། རྒྱ་ནག་ལ་གནོན་ཤུགས་ཆེན་པོ་སྤྲོད་པ་ནི་ནོར་འཁྲུལ་དང་རྩིས་ལོག་ཅིག་ཡིན་ཅེས་དང་། གལ་སྲིད་ཨ་རིས་ཧྥེན་ཊ་ནལ་གྱི་གནད་དོན་ཡང་དག་པའི་ཐོག་ནས་སེལ་འདོད་ན། དེ་ནི་གཉིས་ཕན་འདྲ་མཉམ་གྱི་ངོ་བོའི་ཐོག་ནས་རྒྱ་ནག་དང་གྲོས་མོལ་བྱེད་རྒྱུ་དེ་རེད་ཅེས་བརྗོད་འདུག་ཡང་གལ་སྲིད་ཨ་རིས་དམག་དོན་འདོད་པ་ཡིན་ན། སྒོ་ཁྲལ་གྱི་དམག་དང་ཚོང་དོན་གྱི་དམག་གང་ཞིག་ཡིན་རུང་ང་ཚོས་མཐའ་འཁྱོངས་ཀྱི་རྣམ་པའི་ཐོག་ནས་འཐབ་རྒོལ་བྱ་རྒྱུའི་གྲ་སྒྲིག་ཡོད་ཅེས་བརྗོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཚོགས་ཆེན་གཉིས་ཀྱི་སྐབས་སུ་ལག་རྩལ་དང་བཟོ་ལས་གཉིས་ཟུང་འབྲེལ་བྱས་པའི་ཐོག་ཤུགས་སྣོན་རྒྱག་རྒྱུ་དང་། སྲོལ་རྒྱུན་གྱི་ལས་རིགས་རྣམས་དེང་རབས་ཅན་དུ་འགྱུར་བ་དང་ཆབས་ཅིག་གསར་གཏོད་ལ་སྐུལ་འདེད་གཏོང་དགོས་པའི་ནན་བཤད་བྱས་འདུག་ཕྱི་ཚེས་5་རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་ལོ་རེའི་གྲོས་ཚོགས་ཚོགས་འདུའི་ཐོག་སྲིད་འཛིན་ཞི་ཅིན་ཕིང་གིས་ཅང་སུའུ་ཞིང་ཆེན་གྱི་འཐུས་མི་རྣམས་ལ་སྒེར་གྱི་ཚོང་ལས་ལ་རྒྱབ་སྐྱོར་བྱེད་རྒྱུར་བསྐྱར་དུ་ཁས་ལེན་བྱས་པ་དང་། ཅང་སུའུ་ཞིང་ཆེན་ནི་དཔལ་འབྱོར་གྱི་ལྟེ་གནས་གཙོ་བོ་ཞིག་ཡིན་པ་བཟོ་ལས་གསར་གཏོད་དང་ས་ཁུལ་མཉམ་ལས་ལ་སྣེ་ཁྲིད་བྱེད་དགོས་པའི་སྐུལ་མ་བཏང་ཡོད་འདུག་ཡང་ཞི་ཅིན་ཕིང་གིས་འཕྲུལ་ལས་ཡར་རྒྱས་དེ་འབད་བརྩོན་བྱ་རྒྱུ་ནན་བརྗོད་བྱས་པ་དེ་ནི་རྒྱ་ནག་ལ་ཨ་རིའི་སྒོ་ཁྲལ་སྤར་ཆ་དང་ཚོང་འབྲེལ་ཐོག་དམ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས་སུ་བྱུང་བ་ཞིག་ཡིན་འདུག་ལ། རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ལ་ཨ་རིའི་སྒོ་ཁྲལ་ལྡབ་གཅིག་སྤར་ནས་བརྒྱ་ཆ་20་བར་སྤར་ཆ་བྱས་པར་བརྟེན། རྒྱ་ནག་གིས་ཨ་རིའི་ཕྱིར་ཚོང་ཚོད་འཛིན་དང་ཨ་རིའི་ཚོང་ཟོག་ཐོག་སྒོ་ཁྲལ་འཕར་མ་སྤྲད་དགོས་པའི་སྐུལ་མ་བྱས་འདུག་ད་དུང་ཁོང་གིས་རྒྱ་ནག་ནང་ཚན་རྩལ་གོང་འཕེལ་དེ་དཔལ་འབྱོར་འཕེལ་རྒྱས་ཀྱི་གལ་ཆེའི་གནད་འགག་ཡིན་པ་གསལ་སྟོན་གནང་ཞིང་། ཉེ་དུས་ཀྱི་མིས་བཟོས་རིག་ནུས་དང་མིས་བཟོས་འཕྲུལ་ཆས་སོགས་འཕེལ་རྒྱས་གཏོང་རྒྱུ་དང་། རྒྱ་ནག་ནང་ལོ་གཉིས་བསྟུད་མར་ཚན་རིག་ཐད་ཀྱི་འགྲོ་གྲོན་བརྒྱ་ཆ་10་སྤར་ནས་བསྡོམས་རྒྱ་མིའི་དངུལ་ལོར་ཡུའན་ཐེར་འབུམ་398་བར་སྤར་ཆ་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གི་སྲིད་བློན་ལི་ཆང་གིས་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཚོགས་ཆེན་ཐོག་རྒྱ་ནག་གི་གོ་ལའི་འཕར་ཚད་ཀྱི་དམིགས་ཚད་བརྒྱ་ཆ་5་ཙམ་ལ་སླེབས་རྒྱུ་དེ་དཀའ་ངལ་ཁག་པོ་རེད་ཅེས་ངོས་འཛིན་བྱས་ཡོད་ཀྱང་། མིས་བཟོས་རིག་ནུས་དང་6G་ལག་རྩལ་ཁྱབ་སྤེལ་གྱིས་ཡུའན་ཁྲག་ཁྲིག་ཆེན་མོ་1.3་ཡང་ན་ཨ་རིའི་ཐེར་འབུམ་182་ཙམ་ཟིན་པར་གཞུང་ནས་བུན་གཡར་གྱིས་GDP་སྟེ་རྒྱལ་དམངས་དཔལ་འབྱོར་གྱི་ཚད་གཞི་བརྒྱ་ཆ་4་བར་མཐོ་རུ་གཏང་རྒྱུའི་འཆར་གཞི་བཏིང་ཡོད་ཅེས་ནན་བརྗོད་བྱས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་སྤྱི་ཟླ་3་པའི་ཚེས་5་རེས་གཟའ་ལྷག་པའི་ཉིན་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་པའི་ཆེད་ནུས་ཤུགས་བསྐྱར་སྐྲུན་གྱི་ལས་གཞི་རབ་དང་རིམ་པ་འགོ་འཛུགས་བྱེད་པའི་ལས་འཆར་ཞིག་གསལ་བསྒྲགས་བྱས་ནས། ཕྱི་ལོ་2030་ལོའི་སྔོན་དུ་མཁའ་རླུང་ནག་རྫས་ཀར་བོན་ཌའི་ཨོག་སའིཌ་བྱིན་ཚད་མཐོ་ཤོས་སུ་སོན་ཐུབ་རྒྱུ་དང་། 2060་ལོའི་ནང་ཚུད་མཁའ་རླུང་ནག་རྫས་མེད་པར་ཀར་བོན་ནིའུ་ཊྲལ་གཙོ་གྱུར་བྱེད་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གི་རྒྱལ་ཁབ་འཕེལ་རྒྱས་དང་བཅོས་སྒྱུར་ལྷན་ཚོགས་ཀྱིས་རེས་གཟའ་ལྷག་པའི་ཉིན་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་བའི་སྙན་ཞུ་དེའི་ནང་། གོ་ལའི་གནམ་གཤིས་དྲོ་རུ་འགྲོ་བའི་དྲོད་ཁང་རླངས་རྫས་འམ་Green Energy Gas་འདོན་སྤྲོད་བྱེད་མཁན་ཆེ་ཤོས་ཀྱིས་མཚོ་ཐོག་རླུང་ཤུགས་གློག་འདོན་ཁང་གསར་སྐྲུན་བྱ་རྒྱུ་དང་། བྱེ་ཐང་ཆེན་པོའི་ཁུལ་དུ་ཡང་ནུས་པའི་རྟེན་གཞི་གསར་པ་གང་མགྱོགས་འཛུགས་སྐྲུན་བྱ་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། སྙན་ཐོའི་ནང་ད་དུང་རྒྱ་ནག་གིས་ཧུར་ཐག་དང་གཟབ་ནན་ངང་ནས་མཁའ་རླུང་ནག་རྫས་གཏོང་ཚད་མཐོ་ཤོས་སུ་སླེབས་པ་དང་། མཁའ་རླུང་ནག་རྫས་མེད་པ་མངོན་འགྱུར་ཡོང་བར་འབད་བརྩོན་བྱ་རྒྱུ་ཡིན་ཞེས་བཀོད་འདུག་ད་དུང་རྒྱལ་ཡོངས་འཆར་འགོད་ལྷན་ཚོགས་ཀྱི་སྙན་ཐོའི་ནང་གསལ་ལྟར་ན། གྲ་སྒྲིག་འགོ་འཛུགས་བྱེད་རྒྱུའི་ལས་གཞིའི་ཁོངས་སུ། བོད་ཀྱི་ཡར་ཀླུང་གཙང་པོའི་ཆུ་རྒྱུན་ཐོག་ཆུ་གློག་གི་ལས་གཞི་འདི་གཤམ་འོག་གི་རྒྱ་གར་ལ་ཆུ་རྒྱུན་རྒྱུག་པའི་ཐོག་ལ་ཉེན་ཁ་ཆེན་པོར་བརྩི་བཞིན་པའི་གནད་དོན་གཅིག་ཡིན་པ་རེད། དེ་བཞིན་ལས་གཞི་དེས་བོད་བརྒྱུད་ནས་ཧོང་ཀོང་དང་མ་ཀའོ། གཞན་ཡང་རྒྱ་ནག་ཀོང་ཏུང་ཞིང་ཆེན་བཅས་དང་མཐུད་ཁ་བརྒྱབ་རྒྱུ་ཡིན་ཞེས་གསལ་ཡོད་པ་རེད། རྒྱལ་ཡོངས་འཛུགས་སྐྲུན་དང་རྒྱུ་ཆ་ལྷན་ཚོགས་ཀྱིས་སྔ་ལོར་གཞི་རྩའི་དཔལ་འབྱོར་འཕེལ་རྒྱས་ཀྱི་ཚད་གཞི་རེར་དངུལ་བསྡུར་ཁྱབ་བསྒྲགས་ཀྱི་བབ་ཚད་བརྒྱ་ཆ་3.4་ཉུང་དུ་སོང་བ་དེ་འཆར་གཞི་ལྟར་སོན་མེད་ལ། དེའི་རྒྱུ་མཚན་ནི་ནུས་ཤུགས་མཛོད་འཛིན་གྱི་ཚད་གཞི་ཆེ་རུ་འགྲོ་བ་དང་། གནམ་གཤིས་ཚ་གྲང་དང་ནུས་ཤུགས་བེད་སྤྱོད་ཚད་ལས་བརྒལ་བ་བྱེད་པའི་འགན་འཁྲི་བཀལ་ཡོད་པ་རེད། རྒྱ་ནག་ནས་འདི་ལོའི་ལོ་མཇུག་བར་སྔོན་དཔག་གིས་དུག་རླངས་ཉུང་འཕྲི་བརྒྱ་ཆ་18་གཏོང་རྒྱུའི་ལོ་ལྔ་ཚན་གྱི་དམིགས་ཚད་འགྲུབ་ཐུབ་རྒྱུ་མིན་པ་ཚོད་རྩིས་བྱས་ཡོད་ལ། 2025་ལོའི་ལོ་འཁོར་དམིགས་ཚད་ཀྱི་འཆར་གཞི་ཡང་གསལ་བསྒྲགས་བྱས་མེད་པ་རེད། དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་། ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་ཐེངས་11་པ་དེ་སྲུང་བརྩི་ཞུས་ཤིང་། ཨ་རིའི་གཞུང་འཛིན་གསར་པས་བོད་དོན་འཐབ་རྩོད་ཐད་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་མུ་མཐུད་རྒྱབ་སྐྱོར་གནང་གི་ཡོད་པ་གསུངས་ཤིང་། ཨ་རིའི་ཆབ་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་དྲུང་ཆེའི་ལས་རོགས་ལས་ཚབ་ཨལ་བར་གམ་བིས་མཆོག་གིས་ལོ་གསར་གྱི་འཚམས་འདྲི་གནང་སྐབས། ཨ་རིས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུ་དེ་ཨ་རི་རང་ཉིད་ཀྱི་ནུས་པ་དང་འཕེལ་རྒྱས། བརྟན་ལྷིང་ལ་ཕན་ནུས་བསྐྲུན་གྱི་ཡོད་རེད་ཅེས་གསུངས་སོང་། ཆེད་གཉེར་གསར་འགོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་གནང་གི་རེད། U.S. advocacy for Tibet contributes to America's own strength, prosperity, and stability. ཕྱི་ཟླ་3་པའི་ཚེས་4་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་ཐེངས་11་པ་སྲུང་བརྩི་ཞུས་ཤིང་། སྲིད་གཞུང་གསར་པའི་ངོས་ནས་བོད་དོན་འཐབ་རྩོད་དང་བོད་མིའི་ངོ་བོ་སྲུང་སྐྱོབ་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་པ་དང་། ཨ་མི་རི་ཀས་བོད་དོན་ཐད་རྒྱབ་སྐྱོར་གནང་རྒྱུ་དེ་ནི་ཨ་རི་རང་ཉིད་ཀྱི་ནུས་པ་དང་འཕེལ་རྒྱས། བརྟན་ལྷིང་ལ་ཕན་ནུས་བསྐྲུན་གྱི་ཡོད་རེད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་། མང་གཙོ། འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་དྲུང་ཆེའི་ལས་རོགས་ལས་ཚབ་Albert Gombis ལགས་ཀྱིས་གསུངས་སོང་། The CCP's transnational repression of thousands of Tibetan Americans in the United States is also a direct threat that cannot go unanswered. Albert Gombis ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པས་ཨ་རིའི་ནང་གི་བོད་མིའི་ཨ་རི་བ་སྟོང་ཚོའི་སྟེང་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་བྱེད་ཐབས་སྤེལ་བ་ནི་བཟོད་ཐབས་མེད་པའི་ཐད་ཀའི་ཉེན་ཁ་ཞིག་ཡིན་པ་དང་། We must continue to stand by our courageous Tibetan partners. ང་ཚོའི་ངོས་ནས་མུ་མཐུད་རང་དབང་དང་ཞི་བདེའི་ཆེད་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ནང་དང་ཕྱི་རྒྱལ་ཁག་ཏུ་སྡུག་སྦྱོང་གཏོང་ཡུལ་གྱི་དཔའ་ངར་ལྡན་པའི་བོད་མིའི་མནའ་འབྲེལ་ལ་མུ་མཐུད་ནས་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འདི་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་འདི་ལོའི་སྤྱི་ཟླ་དང་པོའི་ཚེས་20ཉིན་སྲིད་འཛིན་ལས་ཡུན་གཉིས་པའི་དམ་འབུལ་གནང་པའི་རྗེས་སུ་ཨ་རིའི་གཞུང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐོག་མ་དང་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་11པ་དེ་ཆགས་ཡོད་པ་རེད། ད་ལྟའི་ཆར་ཨ་མི་རི་ཀའི་གཞུང་འཛིན་གསར་པས་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་མེད་པ་ལྟར་མཛད་སྒོའི་ཐོག་སྲིད་འཛིན་ཁྲམ་མཆོག་གིས་བསྐོ་གཞག་གནང་པའི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་དམངས་བདེ་འཇགས་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་བློན་ཆེན་རིམ་པ་གསུམ་པ་དྲུང་ཆེ་ལས་རོགས་ཀྱི་ལས་ཚབ་ཏུ། བསྐོས་པ། Albert Gombis ལགས་ཕེབས་ཡོད་ཅིང་། ཁོང་གིས་ལོ་གསར་འཚམས་འདྲིའི་གསུང་བཤད་གནང་བའི་ནང་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་བོད་མིའི་ཆོས་དང་རིག་གཞུང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་། དེ་བཞིན་བོད་དོན་འཐབ་རྩོད་ལ་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུངས་ངོས་ནས་མུ་མཐུད་ནས་ཕྱག་ལས་གནང་རྒྱུ་ཡིན་པ་གསུངས་སོང་བས། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས། ད་རེས་ལོ་གསར་སྲུང་བརྩི་འདི་གཞུང་གསར་པའི་ངོས་ནས་འགན་འཁུར་བཞེས་པའི་རྗེས་སུ་གནད་འགག་ཅིག་ཆགས་ཀྱི་ཡོད་པ་གསུང་གི་འདུག། དམངས་གཙོ་དང་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཚན་པ་ནས་ཨ་ནི་ལས་བྱེད་ད་ལྟའི་ཆ་ལ་ཡ་ད་མཐོ་གྲས་ད་ལྟ་Alfred Gombis ཁོ་རང་གི་གསུང་བཤད་འདི་ཚོ་ཡིན་པ་ནས་དངོས་གནས་ཅིག་ད་ལྟ་བོད་དོན་ཐོག་ལ་ཡ་ལྟ་བཤད་ནས་ཨ་ནི་ཆབ་སྲིད་ཚོགས་པ་ད་ཐུན་མོང་གི་ཐོག་ནས་བོད་དོན་ཐོག་ལ་ཡ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཡོད་རྒྱུ་དེ་གས་མུ་མཐུད་ནས་གནས་དང་དེའི་སྒང་ལ་ཡ་མུ་མཐུད་ནས་ད་ཕྱག་ལས་གནང་ཡ་ཡིན་པ་དེ་སྒང་ལ་གསལ་པོ་ཅིག་སྟོན་ཡོང་དུས་འདི་གནད་འགག་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ད་ལྟ་དེ་གྲོས་ཚོགས་ཀྱི། ངོས་ཕྱོགས་ནས་ད་ལྟ་གྲོས་ཚོགས་འཐུས་མི་གི་ལས་བྱེད་ཁ་ཤས་བཅས་ཕེབས་འདུག་ད་ཁོ་རང་ཚོ་གི་གསུང་ཡས་ལ་ད་ལྟའི་སྲིད་གཞུང་གསར་པ་ངོས་ཕྱོགས་ནས་དེ་གསུང་འཕྲིན་དེ་གའི་ད་ག་གསུང་འཕྲིན་གནང་གི་མ་རེད། དེ་སྐོར་ཞིབ་ཚགས་པོ་ཁ་ཚོ་ཞིབ་བསྡུར་བྱེད་བྱས་གནང་གི་ཡོད་དུས་འདི་གནད་འགག་དང་དེ་ག་ནང་བཞིན་ང་ཚོས་མུ་མཐུད་ནས་ད་བོད་དོན་སྒང་ལ་ཕྱག་ལས་གནང་གི་ཡོད་དུས་འདི་གཞི་རྩ་ཟིན་བྱས་ཨ་ནི་ད་དེའི་སྒང་ལ་ཡང་ནུས་པ་གོང་འཕེལ་བཏང་ཡས་རེད། རྒྱ་སྐྱེད་ཤུགས་ཆེ་རུ་བཏང་ཡས་རེད། འདི། དེ་འདྲའི་བཅས་ལམ་སྟོན་གནང་མཁན་བྱུང་སོང་། དེ་ཡིན་དུས་ད་ལན་གྱི་ད་ལྟ་དེ་ཕྱི་སྲིད་ལས་ཁུངས་ཀྱི་ལོ་གསར་གྱི་ད་ཅིག་སྲུང་བརྩི་གི་ཐོག་ལ་ཡང་ད་ལྟ་གཞུང་འབྲེལ་གྱི་གསུང་ག་ས་གཏམ་བཤད་ཕེབས་རྒྱུ་དེ་གལ་ཆེན་པོ་བརྩི་གི་ཡོད་ཅེས་ཞུ། འདི་ལོའི་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ལོ་གསར་སྲུང་བརྩིའི་སྐབས་བོད་དིང་རིའི་ས་ཁུལ་དུ་ས་ཡོམ་རྐྱེན་ངན་འོག་ཤི་རྨས་བྱུང་བ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པ་བཅས་ལ་བརྟེན་ནས་དགའ་སྤྲོའི་རྣམ་པ་མི་དགོས་པའི་ཐོག་ནས་ཨ་རིའི་ནང་གི་གསང་ཆེན་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་དྲུག་ཆེད་ཕེབས་ཀྱིས་སྨོན་ལམ་གསུང་འདོན་གནང་བ་དང་། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ཚོགས་མི་རྣམས་ཀྱིས་ལོ་གསར་གྱི་དུས་ཆེན་དང་མཚོན་དོན་ཁག་ངོ་སྤྲོད་ཞུས་ཏེ་སྲུང་བརྩི་ཞུས་ཡོད་པ་རེད། སྤྱིར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྲོལ་འདི་ཐོག་མར་ཕྱི་ལོ་2015ལོར་འགོ་འཛུགས་གནང་ཡོད་པ་དང་། སྐབས་དེར་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་སཱ་ར་སེ་ཝལ་མཆོག་ཡིན་པ་དང་། བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ལམ་དེ་ནི་ཕྱི་ལོ་1997ལོར་སྲིད་འཛིན་བིལ་ཀི་ལིན་ཏོན་མཆོག་གི་སྲིད་གཞུང་སྐབས་གསར་གཏོད་གནང་སྟེ། Gregory Craig བོད་དོན་དམིགས་བསལ་འབྲེལ་མཐུད་པ་ཐོག་མ་དེར་བསྐོ་གཞག་གནང་ཡོད་པ་རེད། འདི་ལོའི་ལོ་གསར་སྲུང་བརྩི་ཞུས་པ་འདི་ནི་སྲིད་འཛིན་གསར་པའི་དམ་འབུལ་ཟིན་ཏེ་ཟླ་བ་གཅིག་ལྷག་ཙམ་ལས་སོང་མེད་སྟབས། སྲིད་འཛིན་ཀྲམ་སྲིད་གཞུང་གི་བློན་ཆེན་རིམ་པའི་དྲུང་ཆེ་དང་འགན་འཁུར་བ་བསྐོ་གཞག་རིམ་པར་གནང་བཞིན་པའི་དུས་སྐབས་འཁེལ་ཡོད་པ་མ་ཟད། སྲིད་འཛིན་གསར་པའི་འོས་བསྡུའི་དྲིལ་བསྒྲགས་སྐབས་ཁས་ལེན་གནང་བའི་སྲིད་བྱུས་ཁག་ལག་བསྟར་འགོ་འཛུགས་བྱེད་པའི་དུས་སྐབས་ཤིག་ཀྱང་འཁེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཨ་རིའི་བོད་བརྒྱུད་ནང་བསྟན་རིག་དངོས་རྒྱ་ནག་ལ་ཕྱིར་སྤྲོད་བྱས་པ་དེ་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་དམིགས་ཡུལ་དང་འགལ་གྱི་ཡོད་པ་རིག་དངོས་ཆེད་མཁས་པ་ཚོས་གསུངས་ཡོད་པའི་སྐོར་ལ་གཤམ་ལ་བསྟན་འཛིན་ནོར་འཛོམས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་ལོ་ཤས་ནས་བོད་བརྒྱུད་ནང་བསྟན་རྒྱ་སྒྱུར་གྱི་སྲིད་བྱུས་སྤེལ་བཞིན་པའི་སྐབས་འདིར། ཨ་རིས་རྒྱ་ནག་གི་རིག་དངོས་རྙིང་པ་ཕྱིར་སྤྲོད་བྱ་རྒྱུའི་གྲོས་མཐུན་གྱི་ཆ་ཤས་སུ། ཉེ་ལམ་རིག་དངོས་རྙིང་པ་དང་གནའ་རྫས་གྲངས་41ཕྱིར་སློག་བྱས་པ་ནི། རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་དམིགས་ཡུལ་དང་འགལ་གྱི་ཡོད་པ་མ་ཟད། དེ་ཡི་བདག་དབང་གཙོ་བོ་ནི་བོད་མི་རྣམས་ལ་ཡོད་པས་དངོས་རྫས་རྒྱ་གཞུང་ལ་ཕྱིར་སྤྲོད་བྱས་པ་དེ་ནོར་འཁྲུལ་ཆེན་པོ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་དང་འགྲེམས་སྟོན་དོ་དམ་པས་འགྲེལ་བརྗོད་གནང་བཞིན་འདུག་དེ་ཡང་འདི་ཚེས་4རེས་གཟའ་མིག་དམར་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་མན་ཧ་ཏན་མངའ་སྡེའི་ཁྲིམས་རྩོད་ལས་ཁུངས་ནས། རྒྱ་ནག་རྒྱལ་ཡོངས་རིག་གནས་ཤུལ་བཞག་ལས་ཁང་ལ་རྩིས་སྤྲོད་བྱས་པར་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས། ད་ལྟ་ཉེ་ཆར་ཨ་རི་གིས་རྒྱ་ནག་ལ་ཕྱིར་སློག་བྱས་པའི་གི་བོད་བརྒྱུད་ནང་བསྟན་གྱི་གནའ་བོའི་རིག་དངོས་མང་པོ་ཅིག་ཕར་སློག་པའི་གི་གནས་ཚུལ་བློ་ཕམ་ཅིག་ཐོན་སླེབས་ཀྱི་འདུག། ད་འདི་ལྟ་བུ་ཅིག་ཡིན་པ་ཡིན་ན་སྤྱིར་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས། International Council of Museum གི་དམིགས་ཡུལ་དང་འགལ་ཟླ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱུང་རིམ་དེ་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་དམིགས་ཡུལ་དང་འགལ་གྱི་ཡོད་པ་མ་ཟད། རྒྱ་ནག་གིས་གྲངས་ཉུང་མི་རིགས་ཀྱི་ལོ་རྒྱུས་འཁྱོག་བཤད་བྱས་ནས་འགྲེམས་སྟོན་སོགས་ལས་འགུལ་མང་དག་ཅིག་སྤེལ་དང་སྤེལ་བཞིན་པའི་སྐབས་འདིར། ཨ་རིས་གནའ་བོའི་ཅ་དངོས་ཕྱིར་སློག་བྱས་པ་དེ་རྒྱ་ནག་ལ་རྒྱབ་རྟེན་བྱས་པ་ལྟ་བུ་ཆགས་ཡོད་པས་ནོར་འཁྲུལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། དེ་འབྲེལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨེ་ཤི་ཡ་དང་ཧི་མ་ལ་ཡའི་ཉམས་ཞིབ་ལྟེ་གནས་ཁང་། Center for Himalayan Asia Studies and Engagement གི་འགན་འཛིན་བི་ཇེ་ཀྲན་ཏི་ལགས་ཀྱིས། Number one, this is going to be misused by China in so many ways. བྱེད་བབ་འདི་ནི་ཨ་རིས་གླེན་རྟགས་སྟོན་པ་ཞིག་ཡིན་པའི་ཁར་ཡིད་སྐྱོ་བའི་གནས་ཚུལ་ཞིག་ཀྱང་ཡིན་སྐོར་གསུང་གི་འདུག་ལ། དངོས་རྫས་སློག་པ་དེ་དག་རྒྱ་ནག་གཞུང་གིས་བེད་སྤྱོད་ལོག་པ་གཏོང་ངེས་ཤིང་། རྒྱ་གཞུང་གིས་ད་བར་ལོ་རྒྱུས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་ཧམ་བཤད་བྱེད་བཞིན་པ་དེ་ད་དུང་ཧམ་པ་ཆེན་པོས་དྲིལ་བསྒྲགས་བྱ་རྒྱུར་བེད་སྤྱོད་བྱེད་ངེས་ཡིན་ལ། དེར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དོ་སྣང་བྱེད་དགོས་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ཐེངས་དངོས་རྫས་ཕྱིར་སློག་བྱས་པ་དེ་ཐེངས་དང་པོ་མིན་ལ། རྒྱ་ནག་གཞུང་འབྲེལ་བརྙན་འཕྲིན་CCTVགསར་ཁང་ལ་གཞིགས་ན། ཨ་རི་དང་རྒྱ་ནག་གཉིས་བར་རིག་དངོས་རྙིང་པ་ཕྱིར་སྤྲོད་བྱ་རྒྱུའི་གྲོས་མཐུན་ཕྱི་ལོ་2009ཟླ་བ་དང་པོའི་ཚེས་14ཉིན་ཐོག་མར་མཚན་རྟགས་བཀོད་པ་ནས་བཟུང་ད་བར་རིག་དངོས་594ཕྱིར་སློག་བྱས་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། ཨ་རི་གཞུང་གིས་བོད་ཀྱི་བདག་དབང་རྒྱ་ནག་ལ་ཡོད་པ་ཁས་ལེན་བྱེད་ཀྱི་ཡོད་པས། རྒྱ་གཞུང་གིས་དེ་བེད་སྤྱོད་བཏང་ནས་བོད་ཀྱི་དངོས་རྫས་རྙིང་པ་མང་པོ་བསྡུ་ཐབས་བྱེད་བཞིན་ཡོད་པ་མ་ཟད། ད་དུང་རྒྱ་ནག་གིས་བོད་ཀྱི་རིག་དངོས་དང་ཡིག་ཆ་རྙིང་པ་སོགས་གཏོར་བརླག་གཏོང་གི་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་རིའི་གཞུང་གིས་རྒྱ་ནག་གཞུང་དེ་བོད་ལ་བདག་དབང་ཡོད་རེད་ཟེར་ཁས་ལེན་བྱས་པ་རེད། ཁས་ལེན་བྱས་ཚར། རྒྱ་ནག་གཞུང་དེ་ལ་བེད་སྤྱོད་བཏང་འདི་ནི་བོད་ཀྱི་ཅ་ལག་དངོས་པོ་དེ་གནའ་རྫས་དང་དེ་ཚོ་མང་པོ་ཞིག་ཕར་བསྡུ་ཡ་ཐབས་ཤེས་བྱས་བསྡད་པ་དེ་ཚོ་དེ་ད་གང་ནས་ང་ཚོ་མཐོང་ཐུབ་པ་ནང་བཞིན་དཔེ་ཐེངས་མང་པོ་དེ་འདྲ་བྱས་འཛམ་གླིང་ཐོག་ནས་རྒྱ་མིས་ག་རེ་བཤད་པ་རེད་ཟེར། སྔོན་མ་དེ་བཙན་རྒྱལ་རིང་ལུགས་ཀྱི་ས་ཆ་གཞན་པ་ལ་མི་སེར་སྤེལ་ཡུལ་བྱས་ནས་བཙན་འཕྲོག་བྱས་པ་རེད་ཟེར་ཡ་དེ་འདྲ་མིང་ཐོག་བསྡུ་གི་ཡོད་རེད་བ། དེ་བཞིན་ཁོང་གིས་མུ་མཐུད་ད་ཆ་རིག་དངོས་སོགས་ཕྱིར་སློག་བྱས་པ་དེས་བོད་ཀྱི་ཆོས་དང་རིག་གཞུང་སྐོར་གོ་རྟོགས་སྤེལ་རྒྱུ་དང་འཛམ་གླིང་ལ་ངོ་སྤྲོད་བྱེད་རྒྱུའི་གོ་སྐབས་མང་པོ་ཞིག་བརླག་འགྲོ་ཡི་ཡོད་པ་མ་ཟད། མ་འོངས་པར་དངོས་རྫས་རྙིང་པ་རིགས་རྒྱ་ནག་གིས་ཇི་ལྟར་ཉར་ཚགས་བྱེད་ཀྱི་ཡོད་ནི་ཐེ་ཚོམ་གྱི་གནས་རེད་ཅེས་ངོ་སྤྲོད་གནང་བྱུང་། དེ་དང་ཕྱོགས་མཚུངས་བོད་ཀྱི་འགྲེམས་སྟོན་ཁང་གི་འགྲེམས་སྟོན་དོ་དམ་པ་ངག་དབང་རྡོ་རྗེ་ལགས་ཀྱིས། ཨ་རིས་རྒྱ་ནག་ལ་རིག་དངོས་ཕྱིར་སློག་བྱས་པ་ནི་ནོར་འཁྲུལ་ཡིན་པ་དང་། དོན་དངོས་ཐོག་རིག་དངོས་དེ་དག་གི་བདག་དབང་བོད་མི་རྣམས་ལ་ཡོད་དུས། བོད་མི་རྣམས་ནས་འབྲེལ་ཡོད་ཚོར་ཞུ་གཏུག་གིས་ཅ་དངོས་དེ་རིགས་བོད་མི་རང་ལ་རག་ཐབས་འབད་བརྩོན་བྱ་རྒྱུ་གལ་ཆེན་པོ་ཡིན་པ་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། གཞི་རྩའི་འཛམ་གླིང་ནང་དངོས་རྫས་ཕྱིར་སློག་གི་གནད་དོན་དང་འབྲེལ། བསྟན་འཛིན་སྟོབས་ལྡན་ལགས་ཀྱིས་གསུངས་དོན་ལ། རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ནས་དངོས་པོ་རིགས་ཕྱིར་སློག་བྱ་རྒྱུའི་འབོད་སྒྲ་འདི་ཕྱི་ལོ་1970དང་1980འི་བར་མང་པོ་བྱུང་ཡོད་ལ། དམིགས་བསལ་ལྷོ་ཨ་ཕི་རི་ཀ་དང་ཨེ་ཤི་ཡ་ལུང་པ་མང་པོ་ཞིག་མི་སེར་སྤེལ་ཡུལ་རིང་ལུགས་ཀྱི་དབང་སྒྱུར་གྱི་འོག་ལ་ཚུད་པའི་སྐབས། དབྱིན་ཇི་དང་པོར་ཅུ་གལ། སྤེན་སོགས་ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོས་གནའ་བོའི་རིག་དངོས་འཁྱེར་ནས་འགྲེམས་སྟོན་ཁང་ལ་བདག་ཉར་གྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ཡོད་ཅིང་། འཛམ་གླིང་གི་དམག་ཆེན་གཉིས་པའི་རྗེས་སུ་རྒྱལ་ཁབ་རྣམས་ལ་རང་དབང་རག་དུས། ཁོང་ཚོས་གཉིད་ལས་སད་ནས་རང་གི་ལོ་རྒྱུས་ངོ་མ་དེ་རང་གིས་ཤེས་དགོས་པ་ཤེས་ཏེ། དེའི་ཆེད་གནའ་བོའི་རིག་དངོས་རྣམས་ཧ་ཅང་གལ་འགངས་ཆེན་པོ་ཆགས་དུས། དེར་འཐབ་རྩོད་བྱེད་ཀྱི་ཡོད་པ་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རེས་གཟའ་ཕུར་བུའི་སྔ་དྲོའི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་ཁག་མུ་མཐུད་ནས་གསན་བཞུགས་རོགས་གནང་། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་ནག་གཞུང་གིས་འདི་ལོའི་རྒྱལ་སྲུང་སྔོན་རྩིས་7.2%སྤར་རྒྱུའི་གསལ་བསྒྲགས་བྱས་པ་དེས། བོད་ནང་དང་བོད་དང་རྒྱ་གར་གཉིས་དབར་གྱི་ས་མཚམས། དེ་བཞིན་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཤུགས་རྐྱེན་ཇི་ཐེབས་སྐོར། རྒྱ་ནག་ཐོག་དབྱེ་ཞིབ་གནང་མཁན་ཡོ་རོབ་ཁུལ་གྱི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་སུ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་བཀའ་འདྲི་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། རྒྱ་ནག་གཞུང་གིས་ད་ལོའི་རྒྱལ་སྲུང་སྔོན་རྩིས་7.2%སྤར་ཆ་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་དང་། ཡང་ད་ལོ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་གོང་འཕེལ་གྱི་ཚད་གཞི་དེ་5%ཙམ་འགྲོ་བའི་དམིགས་ཡུལ་ཟིན་ཡོད་པའི་གནས་ཚུལ་འདུག། དེ་ཡང་ཁ་སང་སྤྱི་ཟླ་3པའི་ཚེས་5ཉིན་ཨེ་པི་དང་རོའི་ཊར་སོགས་གསར་ལམ་ཁག་གིས་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་ད་ལོའི་རྒྱལ་སྲུང་སྔོན་རྩིས་7.2%སྤར་ཆ་བྱ་རྒྱུ་ཡིན་ལུགས་རེས་གཟའ་ལྷག་པའི་ཉིན་བཤད་ནས། རྒྱ་ནག་དེ་བཞིན་སྔར་བས་སྟོབས་ཤུགས་ཆེ་ཞིང་དེང་རབས་ཅན་དང་མཐུན་པའི་དམག་དཔུང་རྒྱ་སྐྱེད་བཏང་བ་བརྒྱུད་ནས། རྒྱ་ནག་གི་ས་ཁོངས་བདག་དབང་སྲུང་སྐྱོབ་བྱ་རྒྱུ་དང་། ཨེ་ཤི་ཡའི་ནང་ཨ་མི་རི་ཀའི་བདེ་སྲུང་ལ་ཁ་གཏད་གདོང་ལེན་བྱ་རྒྱུ་སྣེ་ཁྲིད་རྒྱུ་ཡིན་ལུགས་ཀྱང་བཤད་འདུག། རྒྱ་ནག་གཞུང་གིས་བདེ་སྲུང་ཐད་སྔོན་རྩིས་འགྲོ་སོང་7.2%སྤར་ཆ་བྱ་རྒྱུའི་གསལ་བསྒྲགས་བྱས་པ་དེ་ཡིས། བོད་ནང་དང་བོད་དང་རྒྱ་གར་གཉིས་ཀྱི་ས་མཚམས། དེ་བཞིན་ ཐའེ་ཝན་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཤུགས་རྐྱེན་ཇི་ཐེབས་སྐོར་རྒྱ་ནག་ཐོག་ཉམས་ཞིབ་གནང་མཁན་དང་ཡུ་རོབ་ཁུལ་གྱི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ལ་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ཨོ་ལགས་སོ་རེད་ལ། ད་རྒྱ་ནག་གི་ད་ལོ་རྒྱལ་སྲུང་གི་དེ་སྔོན་རྩིས་དེ་བརྒྱ་ཆ་གི་7.2་འཕར་གི་ཡིན་གསུངས་འདུག་བ། ད་དེ་བལྟས་ཡོང་དུས་སྒང་ལ་དེ་གི་རྒྱལ་སྲུང་གི་འགྲོ་སོང་དེ་ཨ་ནི་ཁོ་རང་གི་དཔལ་འབྱོར་གི་འཕར་རིམ་བརྒྱ་ཆ་གི་5་མཐའ་ཚད་གཞི་ཟིན་དགོས་པ་མ་རེད་བ། ད་དཔལ་འབྱོར་གི་ཚད་དེ་ལས་ཨ་ནི་བརྒལ་ནས་ཨ་ནི་དེ་འདྲ་གི་འགྲོ་སོང་ཆེན་པོ་ཅིག་བཏང་གི་ཡིན་ཟེར་གི་འདུག་བ། ད་དེ་འདི་སྒང་ལ་འདི་གིས་ག་རེ་བྱེད་དགོས་རེད་ན་རྒྱ་ནག་གཞུང་གིས་རྒྱལ་སྲུང་གི་ཕྱོགས་ལ་ཨ་ནི་འགྲོ་སོང་དེ་འདྲ་ཆེན་པོ་ཅིག་བཏང་ཡ་དེ་གིས་ཨ་ནི་ཅིག་བོད་དང་རྒྱ་གར་གི་ས་མཚམས་དེ་ལ་ཨ་ནི་ཁོ་རང་ཚོ་འཛུགས་སྐྲུན་དང་དམག་དོན་གི་ལས་གཞི་མང་པོ་ཅིག་ཡོད་ཡ་དེ་གསལ་བོ་རེད། དེ་གཅིག་བྱས། དེ་འདི་སྒང་ལ་ད་ཕྱོགས་གཅིག་ནས་ཨ་ནི་བོད་དང་རྒྱ་གར་གྱི་ས་མཚམས་དེ་ལ་ཨ་ནི་གནམ་ཐང་བཟོ་ཡ་དང་དམག་གི་འཛུགས་སྐྲུན་རྒྱ་ཆེན་པོ་ཅིག་བྱེད་ཀྱི་ཡོད་ཡ་དེ་ཨ་ནི་ད་གནས་ཚུལ་མང་པོ་ཅིག་ཐོན་བསྡད་ཡ་དེ་རེད། ད་དེ་ཚོ་འགྲོ་སོང་ཆེན་པོ་བཏང་ཡ་དང་ལྷག་པར་དུ་བོད་ནང་ལོགས་ཀྱི་དམག་གི་ལྟེ་གནས་དེ་ཚོ་ཡར་རྒྱས་གཏོང་གི་ཡོད་ཡ་དང་ལྷག་པར་དུ་ད་བོད་ཀྱི་ཅིག་མདོ་སྨད་ཀྱི་ཕྱོགས་ཀྱི་ས་ཆ་ཁ་ཤས་ཅིག་ལ་ཨ་ནི་ཁོ་རང་ཚོ་གི་ད་དམག་གི་མེ་ཤུགས་འཕུར་མདའ་ལ་སོགས་པ་གི་དམག་གི་གོ་མཚོན་ཆེ་ཡ་རིགས་མང་པོ་ཅིག་ཨ་ནི་གཏན་འཇགས་བྱས་ཡོད་པ་རེད། དེ་འདི་སྒང་ལ་དེ་ཚོའི་ཕྱོགས་ལ་ཨ་ནི་ད་འགྲོ་སོང་ཤུགས་ཆེན་པོ་བཏང་གི་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ད་བོད་དང་རྒྱ་གར་གྱི་ས་མཚམས་ལ་ཨ་ནི་དམག་མི་འབོར་ཆེན་ཡོང་ཡ་དང་ཨ་ནི་དམག་གི་ད་ཅིག་འཛུགས་སྐྲུན་དེ་ཤུགས་ཆེན་པོ་ཅིག་བྱེད་ཀྱིན་ཡོད་པ་དེ་ད་གསལ་བོ་རེད། དེ་ནས་ཕྱོགས་གཞན་ཅིག་ནས་ཨ་ནི་རྒྱ་ནག་གི་ད་རྒྱ་ནག་རྒྱ་མཚོ་ཟེར་ན་འདྲ་ཨ་ནི་ད་ཅིག་ལྷོ་ཕྱོགས་ཀྱི་རྒྱ་མཚོ་གི་ཕྱོགས་ནས་ཨ་ནི་རྒྱ་གར་དང་ཧྥི་ལི་པིན་གཙོས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ཁོ་ཕོག་ཐུག་བཟོ་ཡ་དང་ཨ་ནི་ཁ་གཏད་གཅོག་ཡ་གི་རྣམ་པ་ཅིག་བསྟན་ཡོང་གི་རེད། དེ་འདི་སྒང་ལ་དེའི་ནས་ལ་ཨ་ནི་འགྲོ་སོང་ཆེན་པོ་ཅིག་ཡོད་ཡ་དང་ད་ག་ནང་བཞིན་ཐའེ་ཝན་གྱི་ཕྱོགས་ལ་ད་ཉི་མ་རེ་རེ་ལ་དཔེ་དེ་གནམ་གྲུ་མང་པོ་བཏང་ནས་ཨ་ནི་སྐོར་ར་བྱས་དེ་འདྲ་བསྡད་ཡོད་རེད། དེ་ཚོ་ཚང་མ་འགྲོ་སོང་ཆེན་པོ་ཅིག་ཡིན་འདི་སྒང་ལ་ཨ་ནི་ཁོ་དམག་གི་སྟོབས་ཤུགས་དེ་ད་ཅིག་འགྲོ་སོང་དེ་ཤུགས་ཆེན་རེ་བཟོ་ཡ་དེ་གི་རྒྱ་ནག་གི་ད་དམག་གི་སྟོབས་ཤུགས་ལ་བརྟེན་ནས་ཕྱོགས་གཅིག་ནས་ཨ་ནི་ཕྱིའི་རྒྱལ་ཁབ་ལ་ཨ་ནི་འགྲན་བསྡུར་བྱེད་ཡ་དང་ཁ་གཏད་གཅོག་ཡ་གི་རྣམ་པ་ཅིག་བསྟན་དགོས་རེད། ཕྱོགས་གཅིག་ནས་དམག་དེ་འདྲ་མང་པོ་ཅིག་སྟོབས་ཆེན་པོ་བཟོ་ཡ་ཡིན་ན་མ་འོངས་པ་ན་རྒྱ་ནག་ནང་ལོགས་དང་ཡང་ན་བོད་ལ་སོགས་པའི་ནང་ལོགས་ནས་ཅིག་མི་མང་གི་དཀའ་ངལ་འཕྲད་ཡོང་དུས་སྒང་ལ་ཨ་ནི་རྒྱ་ནག་གི་དམག་མི་བཏང་གི་ཡོད་ཡ་དེ་ལ་སོགས་པ་གི་ཨ་ནི་གྲ་སྒྲིག་མང་པོ་ཅིག་ཡོད་པའི་ཆ་ནས་ཨ་ནི་ད་རྒྱ་ནག་ཅིག་རྒྱལ་སྲུང་གི་སྐོར་ལ་ཨ་ནི་དེ་འདྲ་འགྲོ་སོང་ཅིག་བཏང་གི་ཡོད་རེད། དེ་གི་སྤྱིར་བཏང་བོད་གི་ས་གནས་ག་ས་ག་བ་དམག་གི་ལྟེ་གནས་ཡོད་ཡ་དེ་ཚོ་ཕྱོགས་མང་པོ་ནས་དམག་མི་གི་རྟེན་གཞི་བཟོ་ཡ་ལ་སོགས་པ་དེ་འདྲ་བྱས་ཡོང་དུས་སྒང་ལ་བོད་དང་རྒྱ་གར་ཕྱོགས་གཅིག་པུ་ལ་ཨ་ནི་ཀི་ལོ་མི་ཊར་ད་མང་པོ་སྟོང་ཕྲག་ཁ་ཤས་ཅིག་ཡོད་ཡ་གི་ཨ་ནི་དེ་འདྲ་གི་ས་ཆ་འཁེལ་བསྡད་པ་རེད། དེ་འདྲའི་སྒང་ལ་གི་ད་དམག་མི་གི་འགྲོ་སོང་བཏང་ནས་ཨ་ནི་ད་ལྟེ་གནས་མང་པོ་ཅིག་བཟོས་ན་བོད་ལ་ཨ་ནི་དྲག་གནོན་བྱེད་ཡ་དང་བོད་གི་ཐོག་ལ་ཨ་ནི་ད་དབང་སྒྱུར་བྱེད་ཡ་གི་སྟོབས་ཤུགས་དེ་རང་བཞིན་གྱིས་ཆེ་འགྲོ་གི་ཡོད་རེད། དེ་འདྲའི་སྒང་ལ་དེ་ཅིག་བོད་རང་གི་ངོས་ནས་ཡིན་ན་ཡང་ཅིག་བློ་འཚབ་བྱེད་དགོས་ཡ་ཅིག་དང་འཛམ་གླིང་གི་ཕྱོགས་ནས་བལྟས་ཡིན་ན་ཡང་རྒྱ་ནག་གི་ཅིག་ད་ཧམ་པ་དང་ཧམ་སེམས་དམག་གི་སྟོབས་ཤུགས་དེ་བྱས་ནས་ཨ་ནི་རྒྱལ་ཁབ་ཆུང་བ་དེ་ཚོ་ལ་ད་བལ་ཡུལ་ལ་སོགས་པ་ཨ་ནི་འབྲུག་ལ་སོགས་པ་འདི་འདྲ་རྒྱལ་ཁབ་ཆུང་བ་དེ་ཚོ་ཉེས་ཆད་བྱེད་ཡ་གི་ནུས་པ་དེ་ཡང་ཤུགས་ཆེ་རུ་འགྲོ་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ཕྱོགས་ཡོངས་ནས་ལྟ་ཡིན་འདི་སྒང་ལ་དེ་འདྲ་རིགས་ཆགས་ཀྱི་འདུག་དེ་ནས་ཅིག་དཔལ་འབྱོར་ཡར་རྒྱས་སོང་ཡ་ཡར་འཕེལ་ཡ་གི་གྲངས་ཚད་ལས་མང་བ་དམག་གི་འགྲོ་སོང་བཏང་དུས་སྒང་ལ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་གཞུང་གིས་སོ་སོའི་དབང་ཆ་བརྟན་པོ་ཆགས་ཡ་གི་ཆེད་དུ་ཨ་ནི་དམག་ལ་འགྲོ་སོང་བཏང་ནས་དམག་གི་སྟོབས་ཤུགས་དེ་གིས་ཨ་ནི་ཅིག་མི་མང་ལ་དབང་སྒྱུར་བྱེད་ཡ་གི་ནུས་པ་དེ་ཐོན་གྱི་ཡོད་རེད། དེ་མ་གཏོགས་མི་མང་ལ་བསམ་བློ་གཏོང་མཁན་གྱི་རྒྱལ་ཁབ་ཅིག་ཡིན་ན་དང་པོ་མི་མང་གི་སྒང་ལ་འགྲོ་སོང་བཏང་ཡ་ལྷག་པར་ཤེས་ཡོན་གྱི་སྒང་ལ་དེ་འདྲ་རྩ་བ་ཉིད་གཏོང་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་གཞུང་དེ་གིས་མི་མང་ལ་བསམ་བློ་གཏོང་ཡ་དང་མི་མང་ཡར་རྒྱས་འགྲོ་ཡ་གི་དེ་ལ་བསམ་བློ་གཏོང་གི་མེད་ཡ་དེ་གསལ་བོ་རེད། དམག་གི་སྟོབས་ཤུགས་སྤེལ་ནས་སོ་སོ་གི་སྲིད་དབང་དེ་བརྟན་པོ་བཟོ་ཡ་གི་དེ་འདྲ་གི་ཕྱོགས་ལ་ཨ་ནི་ཤུགས་རྒྱག་གི་ཡོད་ཡ་དང་འགྲོ་སོང་གཏོང་གི་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད་བསམ་གི། རྒྱ་ནག་ནི་འཛམ་གླིང་ནང་ནས་ཨ་མི་རི་ཀའི་རྗེས་སུ་བདེ་སྲུང་ཆེད་དངུལ་འགྲོ་སོང་མང་ཤོས་གཏོང་མཁན་དེ་ཡིན་པ་མ་ཟད། མཚོ་དམག་གཞི་རྒྱ་ཆེ་ཤོས་རྒྱ་ནག་ལ་ཡོད་འདུག་ཡང་ད་ལོའི་སྔོན་རྩིས་ཁྱོན་བསྡོམས་ཨ་སྒོར་ཐེར་འབུམ་254་ཡས་མས་ཡིན་སྐོར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་ཐོག་གསལ་བསྒྲགས་བྱས་འདུག་ཡིན་ན་ཡང་ཨ་རིའི་བདེ་སྲུང་ལྷན་ཁང་དང་ཆེད་ལས་མཁས་པ་རྣམས་ཀྱིས་རྒྱ་ནག་གི་སྔོན་རྩིས་གཞན་ཁག་གི་ཁོངས་སུ་ཡང་རྒྱལ་སྲུང་དང་འབྲེལ་བའི་ལས་འཆར་མང་པོ་ཡོད་སྟབས། རྒྱ་ནག་གི་རྒྱལ་སྲུང་སྔོན་རྩིས་བསྡོམས་འབོར་དེ་བརྒྱ་ཆའི་ཐོག་ནས་བརྩིས་པ་ཡིན་ན་བརྒྱ་ཆ་40་ལས་མང་བ་སྤར་ཡོད་རུང་། བརྒྱ་ཆ་སྤར་བའི་ཚད་གཞི་དེ་སྔ་ལོ་དང་གཅིག་མཚུངས་བཏོན་ཡོད་སྐོར་དང་། ལོ་ཁ་ཤས་གོང་དང་བསྡུར་བ་ཡིན་ན་གྲངས་ཆུང་2་ལས་ཉུང་བ་ཡོད་པ་དང་། དེ་ཡིས་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་འགྲོ་བཞིན་པ་མཚོན་གྱི་ཡོད་པ་དང་། རྒྱ་ནག་གི་འགོ་ཁྲིད་ཚོས་ད་ལོ་དཔལ་འབྱོར་ཡར་རྒྱས་ཀྱི་འཕར་ཚད་དེ་བརྒྱ་ཆ་5་ཙམ་མ་གཏོགས་དམིགས་ཚད་ཟིན་ཐུབ་མེད་སྐོར་བརྗོད་འདུག་ཡིན་ནའི་ཨ་རིའི་སྲིད་འཛིན་ཀྲམ་མཆོག་གིས་རྒྱ་ནག་གི་དངོས་ཟོག་ཁག་ལ་སྒོ་ཁྲལ་སྤར་བ་དང་། ཕྱི་ཕྱོགས་ཀྱི་གནོན་ཤུགས་དང་རྒྱ་ནག་མི་མང་གི་དཔལ་འབྱོར་ལ་གདེང་ཚོད་དེ་ཙམ་མེད་པ་སོགས་ལ་བརྟེན་ནས། དཔལ་འབྱོར་བརྒྱ་ཆ་5་འཕར་ཆ་འགྲོ་རྒྱུ་ཡིན་པའི་དམིགས་ཚད་ཟིན་པ་དེ་ཡང་འགྲུབ་རྒྱུ་མིན་སྐོར་ མཚན་འདོན་གནང་འདོད་མེད་པའི་རྒྱ་ནག་གི་དཔལ་འབྱོར་ཐོག་ཉམས་ཞིབ་གནང་མཁན་ཞིག་གིས་གསུངས་དོན། I don't think it's achievable. ཡང་རྒྱ་ནག་གི་སྲིད་བློན་ལི་ཆང་གིས་གོམ་པ་བརྟན་པོའི་ཐོག་ནས་མདུན་དུ་སྤོས་ནས་ཐའེ་ཝན་རྒྱ་ནག་ནང་ཟླ་སྒྲིལ་ཡོང་བའི་ཕུད་འདེད་གཏོང་རྒྱུ་ཡིན་པ་དང་། དུས་མཚུངས་དེའི་ནང་ཕྱི་ཕྱོགས་ཀྱི་ཐེ་བྱུས་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ཐའེ་ཝན་མི་མང་དཀྱུས་མ་ཚོའི་མཉམ་དུ་ལས་ཀ་བྱས་ནས་རྒྱ་ནག་གི་རྒྱལ་ཁབ་དེ་བཞིན་ལང་ཚོ་དར་བའི་མངོན་འདོད་དེ་འགྲུབ་པ་བྱ་རྒྱུ་ཡིན་ལུགས། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་ཡོང་བའི་དམར་ཤོག་ཚོགས་པའི་འཐུས་མི་གྲངས་3000་ཙམ་ལ་བརྗོད་ཡོད་པའི་གནས་ཚུལ་འདུག་ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ལྷན་རྒྱས་ཀྱིས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། མི་རབས་གསར་པའི་ལེ་ཚན་ནང་ཐེ་ཝན་དུ་ལོ་མང་རིང་ནས་བོད་དོན་ལ་རྒྱབ་སྐྱོར་དང་། བོད་དོན་གོ་རྟོགས་འཕེལ་བའི་ལས་འགུལ་སྣ་མང་སྤེལ་བ་དང་སྤེལ་མུས་ཡོད་བཞིན་པ་དེ་དག་གིས་ཐེ་ཝན་གྱི་ཡུལ་མི་ཙམ་དུ་མ་ཟད། རྒྱ་ནག་སྐམ་སའི་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་ཡང་བོད་ཀྱི་གནད་དོན་སྐོར་ལ་རྒྱུས་མངའ་དང་གོ་རྟོགས་འཕེལ་བའི་ཤུགས་རྐྱེན་ཇི་ལྟར་ཐེབས་བཞིན་པ་སོགས་ཀྱི་སྐོར་ལ། བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ལས་ཁང་གསར་འཛུགས་གནང་མཁན་དང་ཚོགས་པའི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ཚེ་རིང་ལགས་སུ་འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་འདྲི་ཞུས་པར་གསན་རོགས་གནང་། ད་ལྟ་ཐེ་ཝན་རྒྱལ་ས་ཏའེ་པེ་ནང་བཅའ་བཞུགས་གནང་བའི་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་ཚོགས་པ་གསར་འཛུགས་གནང་མཁན་བཀྲ་ཤིས་ཚེ་རིང་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡང་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་ལགས། ཨ་ལེ་ཐོག་མར་ད་ལོ་གསར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་ལྡན་ལོ་གསར་ཚེས་2་པའི་ཉིན་མོ་དེ་ལྷན་རྒྱས་ཚོས་བོད་དང་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཐོག་ནས། ཐེ་ཝན་གྱི་དེ་འདྲ་ཀའོ་ཞིན་གྲོང་ཁྱེར་ནང་ལ་བོད་རང་དབང་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་འདྲ་ཞིག་སྤེལ་གནང་ཡོད་རེད། ད་འདི་དང་འབྲེལ་བྱས་རྗེས་དེ་འདྲའི་མུ་མཐུད་ཡང་གསུམ་བཅུའི་དུས་དྲན་ལ་ལས་འགུལ་སྤེལ་གནང་ཡོད་འདུག་བྱས་ཙང་ངས་ཐོག་མར་བཀའ་འདྲི་ཞུ་ཡས་དེ། དེ་འདྲའི་བོད་རང་དབང་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་གཞི་རྩའི་ཚགས་ཚུད་ལོས་ག་འདྲས་བྱུང་གནང་སོང་། འདིའི་ཉིན་མོ་དེ་ལས་འགུལ་ནང་མཉམ་ཞུགས་གནང་མཁན་ག་འདྲས་བྱུང་གནང་ཡོད་པ་ན། ཕྱོགས་ཡོངས་ནས་ལས་འགུལ་མཇུག་སྒྲིལ་བ་དང་དེ་ཚོའི་ཐོག་ནས་ངོ་སྤྲོད་ཞིག་གནང་གནང་། ལགས་སེ། སྤྱིར་བཏང་ད་བོད་ཐེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་འདི་2016་གི་ལོ་ལ་འདིར་གསར་འཛུགས་གནང་ཡོད་རེད། དེ་ནང་བཞིན་ད་ལྟ་བོད་རང་དབང་རྐང་འཁོར་འདི་ཆ་བཞག་ན་ལོ་2011་ནས་ཐོག་མར་ང་མི་གཅིག་གིས་འགོ་བཙུགས་བྱས། ལོ་2016་གི་མཇུག་གུ་ནས་བོད་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ཚོགས་པ་རང་གི་འགན་གཙོ་བོ་བཞེས་བྱས། ད་ད་ལྟ་བོད་རང་དབང་རྐང་འཁོར་དེ་ལོ་15་འགྲོ་གི་ཡོད་རེད་ལ། ལོ་15་གི་ནང་ལ་ད་གནས་ཚུལ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། བཟང་ཕྱོགས་ནས་ཞུས་པ་ཡིན་ན་དངོས་གནས་ད་ལུང་པ་གཞན་དག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པའི་དམིགས་བསལ་གྱི་ཐེ་ཝན་ལ་བཅར་བྱས་ནས་བོད་རང་དབང་རྐང་འཁོར་མཉམ་དུ་ཡང་མཉམ་ཞུགས་གནང་ནས་དེ་འདྲའི་ལས་འགུལ་ལ་མཉམ་ཞུགས་གནང་མཁན་དེ་བྱུང་ཡོད་རེད། ཡང་ད་ནང་བཞིན་ད་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་མང་དང་ག་འདྲ་ཞིག་རྒྱ་ནག་དམར་ཤོག་ལ་ཡང་རྒྱབ་སྐྱོར་བྱེད་དེ་ཡིན་ཚོགས་པ་ཡིན་འགྲོ། དེ་ཚོ་གིས་ཡང་ང་ཚོ་ད་ཅིག་བོད་རང་དབང་རྐང་འཁོར་བྱེད་པའི་སྐབས་སུ་ཨ་ནི་ཡང་ཚུར་སླེབས་བྱས་ང་ཚོ་ལ་རྙོག་དྲ་བཤད། ཡིན་ན་སྤྱིར་བཏང་ཐེ་ཝན་འདི་དམངས་གཙོ་རང་དབང་ལུང་པ་ཞིག་ཡིན་པ་སོང་ཙང་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ངོ་རྒོལ་བྱེད་མཁན་ཡིན་ན་རེད། སུ་བྱེད་མཁན་རེད། ཅིག་གཏམ་བརྗོད་རང་དབང་ཡོད་དུས་འདི་གནང་ཆོག་གི་ཡོད་རེད། ཡིན་པ་ཡིན་ན་ལས་ག་རེ་གནང་གི་ཡོད་པ་ཡིན་ན་ཁོ་ཅིག་ལུང་པ་ལ་ཁྲིམས་ཡོད་པ་སོང་ཙང་ཆོག་མཆན་ཞུས་བྱས་འདི་ཟེར་གནང་དགོས་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ཅིག་ང་ཚོ་ལ་ངོ་རྒོལ་བྱེད་མཁན་ཚོ་ཆོག་མཆན་མེད་པ་སོང་ཙང་ནི་ཁོང་ཚོ་ང་ཚོ་ངོ་རྒོལ་བྱེད་པ་སླེབས་དུས་ཉེན་རྟོག་པ་གིས་བཀག་བྱས་དེ་འདྲས་བྱུང་ཟེར། ཡིན་པ་ཡིན་ན་ད་ཁོ་ཚོས་ག་ཚོད་ང་ཚོ་ལ་ཅིག་ངོ་རྒོལ་བྱེད་ག་དང་དེ་འདྲའི་དགག་པ་ག་འདྲ་བྱེད་ག་སླེབས་པའི་སྐབས་དེ་ལ་ཨ་ནི་ང་ཚོ་ག་དུས་ནས་ཐད་གཏོང་ཅིག་འགྲོ་བསྡད་ཡོད་སོང་ཙང་ཨ་ནི་ཐད་གཏོང་གི་ངོས་ནས་ཐེ་ཝན་གྱི་ནང་ལ་ཡང་གཞུང་འབྲེལ་མིན་པའི་ཚོགས་པ་དང་མི་མང་དེ་ཚོ་གིས་འདི་མཐོང་ཡོང་དུས་ཨ་ནི་རང་བཞིན་མེད་པའི་མི་མང་མང་པོ་ཅིག་ང་ཚོ་མཉམ་དུ་ཡང་མཉམ་ཞུགས་གནང་དེ་འདྲ་གནང་ཡོང་བ་ལ་སོགས་པ་དང་རྒྱབ་སྐྱོར་གནང་ཡོང་བ་དེ་འདྲའི་ད་རྐྱེན་ངན་གྲོགས་ཆག་ནང་བཞིན་དེ་འདྲའི་གནས་ཚུལ་མང་པོ་བྱུང་སོང་། ད་ཡིན་ན་ད་ལྟ་མཐའ་མའི་ང་ཚོ་ད་ལན་དེ་ལོ་གསར་ཚེས་པ་2་པ་དེ་ནི་ད་ལྟ་ཐེ་ཝན་གྱི་ལྷོ་ཕྱོགས་ཀའོ་སུང་ལ་ནི་ང་ཚོ་དེ་སྲིད་ད་བོད་རང་དབང་རྐང་འཁོར་གྱི་ལས་འགུལ་སྤེལ་ཡོད་རེད། ཨ་ནི་ལྷོ་ཕྱོགས་ཆ་བཞག་གི་ཡིན་ན་ལོ་སྤྱིར་བཏང་ལ་ལྷོ་ཕྱོགས་ཀའོ་སུང་ལ་བོད་པའི་གི་གཞུང་འབྲེལ་མིན་པའི་ཚོགས་པ་དང་དེ་གི་དང་ཞིང་བོད་པའི་གི་ཆབ་སྲིད་ལས་འགུལ་སྤེལ་བསྡད་མཁན་གྱི་ཚོགས་པ་ཡིན་དེ་གང་ཡང་ཡོད་མ་རེད། དེ་ཡིན་ན་ད་ང་ཚོ་ལོ་གཅིག་གི་ནང་བོད་རང་དབང་རྐང་འཁོར་དེ་ཕ་གིར་སྤེལ་བའི་སྐབས་དུ་མི་ག་འདྲ་ཧ་ལས་པ་མང་པོ་ཕ་གིར་མཉམ་ཞུགས་གནང་གི་འདུག་ཨ་ནི་དམིགས་བསལ་གྱི་ཀའོ་ཞོང་ལ་ཐེ་ཝན་གྱི་ལྷོ་ཕྱོགས་འདི་ད་ཐེ་ཝན་གྱི་དམངས་གཙོ་འགྲོ་བ་མིའི་ཐོབ་ཐང་དང་ཐེ་ཝན་གྱི་དམངས་གཙོ་དོན་གཉེར་པ་མང་པོ་ཞིག་བཞུགས་ས་ཡི་ལུང་པ་འདི་ཆགས་ཀྱི་ཡོད་རེད། ད་ཁ་སང་ལོ་གསར་སྐབས་དེ་བཀྲ་ཤིས་ཚེ་རིང་ལགས་མཉམ་པོ་རླུང་འཕྲིན་ཁང་ནས་བཀའ་མོལ་ཞུས་ཤག་དེ་དུས་ཁྱེད་རང་གིས་ད་ད་ལོའི་གསུམ་བཅུའི་དུས་དྲན་དེ་ལ་ཡང་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་གནང་ཡ་ཅེས་གསུང་གི་འདུག་ད་གཞི་རྩའི་གསུམ་བཅུའི་དུས་དྲན་སྐབས་ལ་ཡང་ད་ཐེ་ཝན་གཙོས་པའི་ལུང་པ་ཚང་མའི་ནང་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ད་ལྷན་རྒྱས་ཚོ་གིས་ཡང་ལས་འགུལ་གྱི་རྣམ་པ་དེ་ག་འདྲའི་ཐོག་ནས་སྤེལ་གནང་གི་ཡོད་ན། ཨ་ནི་དེ་འདྲའི་དེ་མི་ཚོགས་ག་ག་ཡོང་ཡ་རྩིས་སྐྱོན་གྱི་ཡོད། ཨ་ནི་ལས་འགུལ་འདི་ཚོའི་ནང་ལ་ཡང་ད་ཆ་བཞག་པ་ན་ལྷན་རྒྱས་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ལས་ཁང་ནས་ད་ལས་འགུལ་མང་པོ་ཅིག་སྣེ་ཁྲིད་གནང་གི་འདུག་ཡིན་ནའི་ཐེ་ཝན་ནང་ལ་བོད་རིགས་ཚོགས་པ་ཡང་ཡོད་རེད། ཐེ་ཝན་གཞོན་ནུ་ལྷན་ཚོགས་ཡང་ཡོད་རེད། བྱས་ཙང་ཁོ་རང་ཚོ་ལས་འགུལ་དེ་ཚོའི་ཐོག་ལ་ཡང་མཉམ་འབྲེལ་གྱི་ངོ་བོ་ག་འདྲ་འདྲ་ཅིག་མཚོན་གནང་གི་ཡོད་ན། རེད། ད་དཔེར་ན་ལོ་གཅིག་གི་ནང་ལ་ད་ལས་འགུལ་ལ་གཞི་བཞག་པ་ཡིན་ན་ད་ཆེ་ཤོས་དེ་གསུམ་བཅུ་དུས་དྲན་ཆགས་ཀྱི་ཡོད་རེད། གསུམ་བཅུ་དུས་དྲན་ཆ་བཞག་གི་ཡིན་ན་ཐེ་ཝན་གྱི་ནང་ལ་ད་ མཐོང་ཡོང་གི་འདུག་དེ་བྱེད་དུས་ཨ་ནི་བོད་པའི་གི་འཐབ་རྩོད་འདི་བོད་པ་ཙམ་མ་ཡིན་པའི་ཨ་ནི་བོད་པའི་གི་འཐབ་རྩོད་འདི་ཅིག་གང་ལྟར་དངོས་སུ་ཅིག་དོན་དག་འགྲུབ་པའི་ཉིན་མོ་དེ་ཨ་ནི་བོད་ཙམ་མ་ཡིན་རྒྱ་ནག་ཡོངས་ལ་ཡང་རང་དབང་རག་ཡོད་དེ་འདྲའི་གནས་ཚུལ་ཡོད་དུས་ང་ཚོ་ཡང་མ་ཕན་ཚུན་གྱི་ཅིག་བཀའ་མོལ་གནང་ཡས་ཀྱི་གོ་སྐབས་དེ་འདྲ་མང་པོ་བྱུང་ཡོད་རེད། དེ་བྱེད་དུས་ད་ཡིན་ན་ཚང་མ་གཅིག་པོ་མ་རེད། ཁ་ཤས་དངོས་གནས་ཡང་ཅིག་རྒྱ་ནག་གཞུང་གི་དམིགས་བསལ་གྱི་འདི་གང་བཏང་བཞག་རྒྱུ་དེ་ཚོ་དེ་ང་ཚོ་ག་ཚོད་བཤད་པ་ཡིན་ན་ཁོང་ཚོ་ཀླད་པ་ལ་འཛུལ་གྱི་མ་རེད་དེ། ཁོ་རང་ཚོ་དམིགས་ཡུལ་ཞིག་ཁྱེར་ཏེ་སླེབས་བསྡད་ཡོད་རེད། དེ་མ་གཏོགས་ཡང་ཅིག་མང་པོ་ཞིག་གིས་ཅིག་ང་ཚོ་དཀྱིལ་ནས་ཡང་རྒྱབ་སྐྱོར་བྱེད་མཁན་དང་ཐེའུ་བརྐྱངས་ཡོང་མཁན་ལ་སོགས་པ་དང་ཅིག་ལག་པ་སྤྲད་ཡོང་མཁན་ལ་སོགས་པ་དེ་འདྲའི་མང་པོ་བྱུང་སོང་། ད་ང་ཚོར་ངོ་རྒོལ་བྱས་བྱས་ཅིག་མ་དགའ་བའི་རྣམ་པ་ཐོག་ནས་ང་ཚོ་ལ་ཚིག་སྡུག་ཅག་བེད་སྤྱོད་བྱས་ནས་དེ་འདྲའི་བྱུང་ཡོད་རེད། ཡིན་ནའི་མཐའ་མ་འདི་ང་ཚོ་ལ་འགན་དབང་དེ་ག་རེ་འདུག་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་བ་ཞིག་ཆགས་བསྡད་དུས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་བཀའ་སློབ་ཕེབས་བསྡད་དེ་བཙན་བྱོལ་ལུང་པ་ནང་མི་གི་འབུམ་གཅིག་དང་སྟོང་ཕྲག་50་ཙམ་ཡོད་རེད། དེ་ནི་མི་རེ་ངོ་རེ་ནས་བོད་མི་ས་ཡ་དྲུག་གི་ཚབ་བྱས་བྱས་ཨ་ནི་ཕྱག་ལས་གནང་དགོས་ཀྱི་ཡོད་རེད་གསུངས་ཏེ། དེ་ཚོ་ང་ཚོའི་ངོས་ནས་སེམས་པ་ནང་ལ་ཨ་ནི་ཐེ་ཝན་ནང་ལ་ཡང་བོད་པ་མང་པོ་ཡོད་མ་རེད། དེ་ནི་ཡོད་པ་དེ་ཚང་མས་ཧ་རུ་བ་རུ་བྱས་བྱས་ནང་གི་ཆབ་སྲིད་སྒང་རྙོག་དྲ་རྒྱུན་ནས་མེད་པའི་ཐོག་ནས་ཧ་རུ་བ་རུ་གི་ཕྱག་ལས་གནང་སྟེ། འདི་གིས་ཨ་ནི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡུལ་སྐོར་སྤྲོ་འཆམ་རེད། སློབ་གྲྭ་ཕྲུ་གུ་རེད། དམངས་གཙོ་དོན་གཉེར་པ་རེད། དེ་ཚོ་ལ་ཡིན་ནའི་ང་ཚོ་མིག་ལྟོས་ཡག་པོ་ཞིག་སྤྲད་དགོས་ཀྱི་བསམ་བསམ་དེ་འདྲའི་ཚོར་བ་མང་པོ་བྱུང་བྱུང་། ལགས་ལགས་སེ། བཀྲ་ཤིས་ལགས། ང་བཀའ་མོལ་ཞུ་མཚམས་འདིར་བཞག་གི་ཡིན། དེ་ལྟར་ཐེ་ཝན་རྒྱལ་ས་ཏའེ་པེ་ནས་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ལས་ཁང་གི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ཚེ་རིང་ལགས། ད་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡ་ད་ད་ལོའི་ལོ་གསར་སྐབས་ལ་ལྷན་རྒྱས་བོད་རང་དབང་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་གོ་སྒྲིག་ཚགས་ཚུད་བྱུང་བ་དང་། ད་དེ་ནས་ཡོང་རྒྱུའི་གསུམ་བཅུའི་དུས་དྲན་སྐབས་ལ་ཡ་ད་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་གནང་ཡས་ག་རེ་སྤེལ་གནང་གི་ཡོད་མེད་དེ་ཚོའི་ཐོག་ལ་ཡ་ཞིབ་ཕྲ་འགྲེལ་བརྗོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་ལགས་སེ། ཐུགས་རྗེ་ཆེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་མཇུག་བསྡུ་མ་ཞུས་གོང་ཐེངས་འདིའི་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་། རྒྱལ་སྤྱིའི་ཁྱོན་གྱི་རྣམ་གྲྭ་ཟུར་པ་བཅས་ཐུན་མོང་གི་མི་གྲངས་600་ནས་700་བར་གྱིས་ཕྱི་ཟླ་3་པའི་ཚེས་5་ཉིན་བཞུགས་སྒར་ཕོ་བྲང་དུ་བརྟན་བཞུགས་བསྟར་འབུལ་གནང་ཡོད་ཅིང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་ལོ་113་ལ་བཞུགས་པར་ལྷ་མོའི་ལུང་བསྟན་ཡོད་པ་དང་། དེའི་རིང་འཛམ་གླིང་སྤྱི་ཡི་མི་ཚོ་ལ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་པ་དང་། ལྷག་པར་རྒྱ་ནག་ཏུ་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་པ་ཚོར་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་པར་རེ་བ་རྒྱག་གི་ཡོད་པ་བཀའ་སྩལ་གནང་འདུག། ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་འདས་པའི་ལོ་6་གི་རིང་རྒྱ་ནག་གཞུང་གིས་ཡུལ་འདིར་ཞི་བའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་མི་མང་སྟོང་ཕྲག་མང་པོ་གང་བྱུང་འཛིན་བཟུང་བྱས་ཡོད་ཅིང་། དེ་དག་ལས་མི་གྲངས་1545་ལ་ནག་ཉེས་བཙུགས་པ་དེ་ནི། Crime Against Humanity ཞེས་འགྲོ་བ་མིའི་རིགས་ལ་གནོད་འཚེའི་ནག་ཉེས་བསགས་པ་རེད་ཅེས་དེ་རིང་ཕྱི་ཟླ་3་པའི་ཚེས་5་ཉིན་ཞིབ་འཇུག་སྙན་ཐོ་ཞིག་བཏོན་པའི་དེའི་ནང་སྐྱོན་བརྗོད་བྱས་འདུག། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཚོགས་ཆེན་གཉིས་ཀྱི་སྐབས་སུ་ལག་རྩལ་དང་བཟོ་ལས་གཉིས་ཟུང་འབྲེལ་བྱས་པའི་ཐོག་ཤུགས་སྣོན་རྒྱག་རྒྱུ་དང་། སྲོལ་རྒྱུན་གྱི་ལས་རིགས་རྣམས་དེང་རབས་ཅན་དུ་འགྱུར་བ་དང་ཆབས་ཅིག་གསར་གཏོད་ལ་སྐུལ་འདེད་གཏོང་དགོས་པའི་ནན་བཤད་བྱས་འདུག། རྒྱ་ནག་གཞུང་གིས་སྤྱི་ཟླ་3་པའི་ཚེས་5་རེས་གཟའ་ལྷག་པའི་ཉིན་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་པའི་ཆེད་ནུས་ཤུགས་བསྐྱར་སྐྲུན་གྱི་ལས་གཞི་རབ་དང་རིམ་པ་འགོ་འཛུགས་བྱེད་པའི་ལས་འཆར་ཞིག་གསལ་བསྒྲགས་བྱས་ནས། ཕྱི་ལོ་2030་ལོའི་སྔོན་དུ་མཁའ་རླུང་ནག་རྫས་Carbon Dioxide ལྗིད་ཚད་མཐོ་ཤོས་སུ་སོན་ཐུབ་རྒྱུ་དང་། 2060་ལོའི་ནང་ཚུད་མཁའ་རླུང་ནག་རྫས་མེད་པར་Carbon Neutral གཙོ་འགྱུར་བྱེད་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གི་རྒྱལ་ཁབ་འཕེལ་རྒྱས་དང་བཅོས་སྒྱུར་ལྷན་ཚོགས་ཀྱིས་རེས་གཟའ་ལྷག་པའི་ཉིན་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་བའི་སྙན་ཞུ་དེའི་ནང་། གོ་ལའི་གནམ་གཤིས་དྲོ་རུ་འགྲོ་བའི་དྲོད་ཁང་རླངས་རྫས་འམ། Green Energy Gas འདོན་སྤྲོད་བྱེད་མཁན་ཆེ་ཤོས་ཀྱིས་མཚོ་ཐོག་རླུང་ཤུགས་གློག་འདོན་ཁང་གསར་སྐྲུན་བྱ་རྒྱུ་དང་། བྱེ་ཐང་ཆེན་པོའི་ཁུལ་དུ་ཡང་ནུས་པའི་རྟེན་གཞི་གསར་པ་གང་མགྱོགས་འཛུགས་སྐྲུན་བྱ་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། ལོ་ངོ་བཅུ་གྲངས་རིང་རྒྱ་ནག་ནས་ཐའི་ལེན་ནང་དུ་བྲོས་བྱོལ་དུ་ཡོང་བའི་ཝི་གུར་མི་རིགས་48་ཙམ་ལ་ཁེ་ན་ཌ་དང་ཨ་རི། ཨོ་སི་ཀྲི་ལི་ཡ་བཅས་ཀྱིས་གཞིས་སྤོའི་རོགས་རམ་བྱ་རྒྱུའི་འབོད་སྐུལ་བྱས་ཀྱང་། རྒྱ་ནག་གཞུང་དང་ཚོང་དོན་དང་འབྲེལ་བ་ཆེན་པོ་ཡོད་པའི་ཐའི་ལེན་ཡིས་རྒྱ་ནག་དང་འབྲེལ་བ་ཛ་དྲག་བྱ་རྒྱུའི་སེམས་ཁྲལ་ལངས་ནས། བདུན་ཕྲག་སྔོན་མར་ཝི་གུར་མི་རིགས་40་ཐའི་ལེན་ནས་རྒྱ་ནག་ལ་ཕྱིར་འབུད་བཏང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་དབྱངས་སྒྲོན་ལགས་དང་། རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་བསྟན་འཛིན་དཔལ་མོ་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།